ཨོ་ད་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ད་ཁ་སང་གི་ཉིན་འདི་བར་དེ་ལ་འཁྲུངས་སྐར་བྱས། ཨ་ནི་གུང་སེང་འདི་འདྲ་མང་པོ་ཞིག་ཁེལ་ཡིན་ཙང་། ཨ་ནི་ནས་འདི་བ་ལས་ཀ་འདི་འདྲ་ཡོད་ཁ་ཤས་ཐོན་བྱས། ཨ་ནི་ཁ་སང་སྟོང་པ་ཉིད་སྒོམ་སྟངས་ཀྱི་རིམ་པ་དང་པོ་དེ་ཞུས་ཟིན་པ་ཡིན། འདི་ནས་མར་མུ་མཐུད་ནས་ཞུ་ཡ་ར་བྱུང་མ་སོང་། ད་དེ་རིང་འདི་ནས་མར་ག་ཚོད་ཐུབ་ཐུབ་འདྲ་བྱས་མར་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་ཁ་སང་ང་ཚོ་མཚམས་འདྲ་བོ་འདི། གང་ཟག་གི་བདག་མེད་ཉམས་སུ་ལེན་ཚུལ་ཟེར་ཏེ། འདི་བར་དུ་ཞུས་ཡོད། ད་གང་ཟག་གི་བདག་མེད་ཉམས་སུ་ལེན་པ་ལ་དང་པོ་གནད་འགག་དང་པོ་དེ་ག་རེ། གང་ཟག་གི་བདག་ཟེར་ཏེ་ངོ་འཕྲོད་དགོས་རེད། དགྲ་ཟེར་ཏེ་མ་ཤེས་པ་ཡིན་ན་དགྲ་ག་བ་ཡོད་ཧ་མ་གོ་ན་ཨ་ནི་དམག་བརྒྱབ་པ་ཡིན་ན་ཨ་ནི་དགོས་དོན་མེད་པ་བཟོ་འདྲ་ཅིག་འབེན་ག་བ་ཡོད་ཧ་མ་གོ་ན་མདའ་འཕེན་པ་ཡིན་ན་ག་བ་གཡུག་གཡུག་བཟོ་འདྲ་བྱས་ན་འགྲིག་མ་རེད་བ། མདའ་ག་ས་ག་ས་ག་ལ་འཕེན་ནས་འགྲིག་མ་རེད། ཁོ་མདའ་དེ་འབེན་ལ་ཕོག་དགོས་ཀྱི་ཡོད་རེད་བ། འོ་དེའི་བཟོ་འདྲ་བྱས་བྱས་ནས་ང་ཚོ་དང་པོ་སྔོན་ལ་ཡ་བདག་ཡོད་མ་རེད་ཟེར། སྟོང་པ་ཉིད་རེད་ཟེར་དེ་སྒོམ་པ་ལ་སྔོན་ལ་བདག་ཟེར་དེ་ག་འདྲ་ཅིག་རེད། དེ་ཡིན་གཅིག་མིན་གཅིག་ང་ཚོ་གིས་སྒོམ་བརྒྱབ་བྱས་རིམ་པ་དང་པོ་འདི་ལ་ཡ་ང་ཚོ་འདི་ངོས་འཛིན་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་འདི་ལ་ཡ་དགག་བྱ་ངོས་ཟིན་པ་ཟེར། ད་རིགས་པའི་དགག་བྱ་ངོས་ཟིན་པ་ཡིན་ན་འདྲ་འདུག་ལམ་གྱི་དགག་བྱ་ངོས་ཟིན་པ། གང་ལྟར་འོ་འདི་གཉིས་མཉམ་དུ་འགྲོ་ཅིག་འོ་འདུག་བྱས་ནས་ཁ་སང་ང་ཚོ་རོབ་ཙམ་ཅིག་ཞུས་པ་ཡིན། ད་ངར་འཛིན་འདི་ལ་སྤྱིར་བཏང་ནི་ག་ཟེར་བ་རེད། རྟོག་པས་བཏགས་ཙམ་གྱིས་ཁྱད་པར་དུ་བྱས་པའི་ང་ཟེར་ཅིག་ངར་འཛིན་སྟངས་ཅིག་དང་། རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་པའི་ངར་འཛིན་སྟངས་ཅིག་དང་། དེ་གཉིས་གང་ཡང་ཁྱད་པར་དུ་མ་བྱས་པ། ཁྱད་པར་དུ་མ་བྱས་པའི་ངར་འཛིན་སྟངས་ཅིག་གསུམ་ཡོད་པའི་ནང་ལས། རྟོག་པས་བཏགས་ཙམ་གྱིས་ཁྱད་པར་དུ་བྱས་ནས་ངར་འཛིན་པ་དེ་དབུ་མའི་ལྟ་བ་རྒྱུད་ལ་སྐྱེ་ཚར་མཁན་ཅིག་ལ་མ་གཏོགས་ངར་འཛིན་དེ་སྐྱེ་ཐུབ་མ་རེད་བ། ཨ་ནི་དེ་གཉིས་གང་ཡང་མ་ཡིན་པའི་ངར་འཛིན་དེ་ང་ཚོའི་རྒྱུད་ལ་སྐྱེ་གི་ཡོད་རེད། མཚམས་རེ་མཚམས་རེ། དེ་ནས་དེ་ཨ་ནི་ཡང་ངར་འཛིན་དེ་ང་ཚོས་མེད་པ་བཟོ་དགོས་ཡ་བདག་འཛིན་ཟེར་དེ་རེད་པས་ལབ་ན་དེ་མ་རེད། ད་བདག་འཛིན་ཟེར་གང་གི་རེད་པས་ལབ་ན་འདི་རེད་ད། རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་ནས་ངར་འཛིན་པ། འོ་ད་དེ་ག་འདྲས་ཅིག་རེད་པས། ད་དེ་ཁ་སང་ང་ཚོས་འགྲེལ་བཤད་ཅིག་ཞུས་རེད། ང་ཚོ་དེ་འདྲའི་རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་པའི་ང་ཟེར་དེ་གཉིད་ལོག་པ་དང་མ་ལོག་པ་ག་དུས་ཡིན་ནའི་ཡོང་གི་རེད། ད་འདི་རྐྱེན་ཅིག་འཕྲད་འོང་དུས་ཨ་ནི་ང་ཟེར་དེ་བློ་ལ་ཡ་ཤུགས་ཆེན་པོ་ཞིག་ནམ་རྒྱུན་ཡོད་དུ་ཡོད་རེད་དེ། ཡིན་ན་ཡང་ང་ཚོས་ལས་སླ་པོ་ངོས་འཛིན་བྱེད་ཐུབ་མ་རེད། ཁོ་མངོན་གསལ་དོད་པོ་ཞིག་ཡོད་མ་རེད། ད་ང་ཚོ་བདེ་སྡུག་གི་རྐྱེན་དེ་འདྲ་ཞིག་འཕྲད་འོང་དུས་ཙམ་པ་ལ་བློ་དེ་ཤུགས་ཆེན་པོ་ཅིག་ཡ་མངོན་དུ་གྱུར་འོང་གི་རེད་ཅེས་ཀྱི་ཞུས་ཡིན་པ། ཁ་སང་ང་ཚོ་དཔེ་འདི་བཞག་རོགས། མི་ཞིག་གིས་ཁྱེད་རང་ལ་ཡ་རྐུ་ཁ་བཙུགས་སོང་ན། ཨ་ནི་ཁྱོད་རྐུ་མ་རེད་ལབ་དུས་ཙམ་པ་ལ་ཁྱེད་རང་གི་ངོས་ནས་རྐུ་མ་རྐུ་ཡ་ད་ཕར་བཞག་རྐུ་དགོས་བསམ་པའི་བསམ་བློ་དེ་མེད་ན་ཡིན་ན། ཨ་ནི་མེད་པ་ཡིན་ན་ཡང་མི་གཞན་དག་དེ་གིས་ང་ལ་རྐུ་མ་ལབ་སོང་ལབ་ནས་ཕ་རོལ་པོ་དེ་ལ་ཁོང་ཁྲོ་ཟ་བ་མ་ཟད། ཨ་ནི་རྐུ་ཁ་འཛུགས་ས་གི་ང་ཟེར་ཅིག་དེ་བ་ཅིག་སྙིང་གི་དཀྱིལ་དེ་བ་ཅིག་ཡོད་དེ་བ། མིག་ལྟ་ན་འདུག་མཐོང་རྒྱུ་ཡོད་པའི་བཟོ་འདྲ་བོ་ཅིག་དང་། ལག་པས་ཅིག་རེག་ན་རེག་རྒྱུ་ཡོད་པའི་བཟོ་འདྲ་བོ་ཅིག་མཛུབ་གུ་བཙུགས་ས་ཡོད་བསྡད་པའི་བཟོ་འདྲ་བོ་ཅིག་འོ་དེ་འདྲའི་གི་ང་ཅིག་ལྷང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 ་ཟེར་ང་རང་ཚོའི་རྒྱུད་ལ་ཡ་ཤར་ཡོང་གི་རེད། ད་ཁོང་ཁྲོ་ཤུགས་ཆེན་པོ་དེ་འདྲ་ཟ་བའི་སྒང་ལ། འོ་ད་དེ་ཚོ་ཤར་འོང་དུས་ད་དེ་ད་བདག་འཛིན་ཟེར་རང་བཞིན་གྱིས་གྲུབ་པའི་ཨ་ནི་ང་ཟེར་དེ་འཛིན་ཟེར་ངར་འཛིན་ཟེར་དེ་དེ་རེད། ད་དེ་འདྲའི་གི་ཨ་ནི་ཅིག་བསམ་བློ་དེ་ཤུགས་ཆེན་པོ་སླེབས་དུས་ཙམ་པ་ལ། ཨ་ནི་ཅིག་ང་རང་ཚོའི་རྒྱུད་ལ་རྣམ་རྟོག་གཞན་དག་དེ་གི་དེ་ག་ལེ་ག་ལེ་ཤུགས་ཆུང་རུ་འགྲོ་ནས། ཀུན་རྟོག་གཞན་དག་དེ་ཚོ་ཕར་ག་ལེ་ག་ལེ་ཤུགས་ཆུང་རུ་འགྲོ་ཡ་གི་དེ་འདྲའི་གི་ད་འཛིན་པ་དེ་འཛིན་པ་ལྷན་སྐྱེས་སུ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་ང་རང་ཚོ་ནམ་རྒྱུན་ནས་ཨ་ནི་ཅིག་ཁོང་ཁྲོ་ཟ་བའི་སྒང་ལ་དེ་འདྲའི་སླེབས་ཀྱི་ཡོད་པ་ཡིན་ན་ཡང་། སྒོམ་བརྒྱབ་པའི་སྒང་ལ་དེ་འདྲའི་སླེབས་ཀྱི་མི་འདུག་ན། སྔོན་མ་དེ་འདྲའི་སླེབས་མྱོང་བའི་ཚོར་བ་དེ་འདྲ་དྲན་སོང་ན། སྔོན་མ་ཁྱེད་རང་ཁོང་ཁྲོ་ཟ་བའི་སྒང་ལ་ཡ། ཨ་ནི་ཅིག་ཚོར་བ་དེ་འདྲ་བྱུང་བ་ཡིན་ན་ད་འདི་དྲན་ནས། ཨོ། སྔོན་མ་ང་ཁོང་ཁྲོ་ཟ་བའི་སྒང་ལ་དེ་འདྲ་ཅིག་དྲན་སོང་ད། སེམས་ནང་ཚོར་བ་དེ་འདྲ་ཞིག་སླེབས་སོང་ད་ཟེར་ཞུ་ར། འོ་ད་འདི་ངར་འཛིན་འདི་ཕར་དྲན་པར་བྱས་ན་ཡང་འགྲིག་རེད། ཡང་མིན་ན་ཡང་ང་རང་ཚོ་སྒོམ་བརྒྱབ་པའི་སྒང་ལ་ཨ་ནི་གྲུབ་མཐའ་སོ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 ་གི་འདོད་ཚུལ་གྱིས་ཨ་ནི་དགག་བྱ་བཀག་དགོས་ཡ་གི་བདག་ཟེར་དེ་དང་དེ་ཨ་ནི་མ་བཀག་པའི་བདག་མེད་ཟེར་དེ་ག་འདྲ་ག་འདྲ་གསུང་གི་ཡོད་མེད་དེ་བང་སྒྲིག་ནས་བསམ་བློ་བཏང་ནས། མཐའ་མ་དེ་ལ་དབུ་མ་པས་འདོད་བཞག་རྒྱུ་གི་ཨ་ནི་བདག་ཟེར་ག་འདྲ་ཅིག་ལབ་ཀྱི་ཡོད་མེད་དེ་ཚོ་གི་བདག་དེ་ང་ཚོས་ཡིད་ལ་ཡར་དྲན་པར་བྱས་བྱས། འདུག་དྲན་པར་བྱས་ནས་ཨོ་ད་ བཀག་དགོས་ཡས་ཀྱི་བདག་དེ་དེ་ཡིན་ད་ཟེར་ཡས། ད་དེ་འདྲའི་གི་བདག་དེ་ངོས་འཛིན་ལྷིང་ལྷིང་ཅིག་ང་རང་ཚོ་རྒྱུད་ལ་ཡ་ཤར་ཐུབ་པ་བྱེད་དགོས་ཡས་དེ་གལ་ཆེན་པོ་རེད་ད། ད་འདི་ཤར་དུས་ཙམ་པ་ལ་ཨ་ནི་ངར་འཛིན་གྱི་ང་ཟེར་དེ་ང་དེ་དཔེ་གསལ་པོ་ཞེ་པོ་ཅིག་ང་ཚོའི་གི་སྒོམ་རྒྱག་དུས་ང་ཟེར་ཅིག་ང་རང་ཚོ་རྒྱུད་ལ་དེ་འདྲ་ཅིག་ཤར་གྱི་ཡོད་པ་དེ་ང་རང་ཚོ་གི་ར་འཕྲོད་གསལ་པོ་ཅིག་ཆགས་སོང་ན། དེ་ང་དེ་ཨ་ནི་མཚམས་རེ་ལུས་ཀྱི་དཀྱིལ་ལ་ཡོད་བསྡད་པའི་འདྲ་ཅིག་ཁར་མཚམས་རེ་འདི་སེམས་ཡིན་པའི་བཟོ་འདྲ་ཅིག་མཚམས་རེ་ལུས་དང་སེམས་གཉིས་ཆུ་དང་འོ་མ་འདྲེས་པ་ནང་བཞིན་ཡིན་བསྡད་མཁན་བཟོ་འདྲ་ཅིག་ལུས་དང་སེམས་གཉིས་ཀ་ཡིན་བསྡད་པའི་བཟོ་འདྲ་ཅིག་འོ་ག་འདྲའི་ཚོར་བ་འདྲ་མི་འདྲ་ཡོང་གི་རེད། ད་འདི་ག་རེ་ཡོང་གི་འདུག་ང་ཚོ་འདུག་སེ་བྱས་ནས་དཔྱད་པ་བྱེད་དགོས་རེད་དེ་ང་ཞུས་ཡིན་པ། ལུས་འདི་ཡིན་བསྡད་པའི་བཟོ་འདྲ་ཅིག་མཚམས་རེ་སེམས་འདི་ཡིན་པའི་བཟོ་འདྲ། མཚམས་རེ་ཚོར་བ་བདེ་སྡུག་ཡིན་པའི་བཟོ་འདྲ་ཅིག་མཚམས་རེ་ཕུང་པོ་གཞན་དག་འདི་གི་འདི་ཡིན་པའི་བཟོ་འདྲ། ད་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་ལ་སོགས་པ་ཡིན་པའི་བཟོ་འདྲ་ཞིག་མཚམས་རེ་ལུས་དང་སེམས་གཉིས་དེ་ཆུ་དང་འོ་མ་འདྲེས་པ་ནང་བཞིན་ཨ་ནི་ཡིན་བསྡད་པའི་བཟོ་འདྲ་ཞིག་བདག་ཟེར་ཅིག་དེ་འདྲ་ཅིག་ཡིན་བསྡད་པའི་བཟོ་འདྲ་ཞིག་འོ་ད་འདི་ཚོ་བདག་ཟེར་དེ་ག་འདྲ་ཅིག་ཡིན་པ་དེ་གསལ་པོ་ཅིག་ང་རང་ཚོ་ག་འདྲ་བྱས་ནས་སེམས་ང་རང་ཚོ་རྒྱུད་ལ་བདག་ཟེར་དེ་ག་འདྲ་འཛིན་གྱི་འདུག་དེ་གསལ་པོ་བྱས་ནས་བདག་ཟེར་ཅིག་ག་འདྲ་ཅིག་ངར་འཛིན་ཅིག་ག་འདྲ་སླེབས་ཀྱི་འདུག་དེ་གསལ་པོ་བྱས་ནས་ཤེས་པ་མ་ཟད། ངར་འཛིན་སླེབས་པའི་སྒང་ལ་ངར་འཛིན་དེ་ང་ཟེར་དེ་ག་བ་ལ་བསམ་བཏང་གི་འདུག་ལུས་ལ་བསམ་བཏང་གི་འདུག་སེམས་ལ་བསམ་གི་འདུག་ཚོར་བ་བདེ་སྡུག་ལ་བསམ་བཏང་གི་འདུག་འོ་འདི་ཚོ་མཉམ་དུ་ཡང་གསལ་པོ་བྱས་ནས་བཞག་དགོས་ཡ་དེ། ངར་འཛིན་དང་དེའི་འཛིན་ཚུལ་གཉིས་ཀ་ངར་འཛིན་གྱི་ངར་ཆ་བརྗོད་ར། ངར་འཛིན་ཟེར་ང་ང་ཟེར་གྱི་ངར་ཆ་དེ་གསལ་པོ་ཞེ་པོ་ཅིག་འཇུས་ཐུབ་པ་མ་ཟད། ངར་ཆ་འདི་དང་མཉམ་དུ་ལ་ང་ཟེར་དེ་འཛིན་ས་ལུས་ལ་འཛིན་གྱི་འདུག་སེམས་ལ་འཛིན་གྱི་འདུག་ཟེར་འདིའི་འཛིན་ཚུལ་འདི་ཡང་ཡིན་གཅིག་མིན་གཅིག་ང་ཚོ་བལྟ་དགོས་ཡ་གལ་ཆེན་པོ་རེད། འོ་ད་དེ་ཚོ་ཡག་པོ་ཅིག་ཨ་ནི་ག་རེ་ཟེར། ཤེས་སོང་ན་དེ་ང་ཁ་སང་ཞུས་ཡིན་པ། མི་གཉིས་ལམ་ལ་གཤིབ་ནས་འགྲོ་བའི་ཚེ། མིག་གིས་ལམ་ལ་ལྟ་བ་དང་ཟུར་གཅིག་གིས་གྲོགས་པོ་ལ་ལྟ་བ་ནང་བཞིན། མིག་གཙོ་བོ་དེ་ལམ་ཁ་ལ་ལྟ་གི་རེད་བ། དེ་ནང་བཞིན་མིག་གཙོ་བོ་དེ་ང་ཟེར་དེ་ག་འདྲ་ཅིག་ང་རང་ཚོ་རྒྱུད་ལ་ང་ཟེར་དེ་ག་འདྲ་ཞིག་སྐྱེ་གི་འདུག་ཟེར་དེ་ངར་འཛིན་དེ་ཡག་པོ་ཅིག་འཇུས་ཐུབ་པ་བྱས། དེ་ང་ཚོའི་མིག་ལྟ་ས་གཙོ་བོ་དེ་བྱས། མིག་ཟུར་གཅིག་ལ་ང་ཟེར་དེ་དེ་འདྲ་ཅིག་སླེབས་ཀྱི་འདུག་ད། བསམ་པའི་ཧ་ཤེས་པའི་ཨ་ནི་ག་ལ་བ་རེད། ཤུགས་ཆེན་པོ་ཡོད་པའི་ག་རེ་ཟེར། ངར་འཛིན་གྱི་ངར་ཆ་དེ་གསལ་པོ་ཞེ་པོ་ཅིག་ཤེས་པའི་ཐོག་ནས་དེ་ཤེས་པ་ཟེར་བ་དེ་འདྲའི་གི་ད་ངར་ཆ་དེ་ཧ་གོ་བའི་འཛིན་པའི་ཐོག་ནས་ཨ་ནི་དེ་ང་ཟེར་དེ་ལུས་རེད་བསམ་གྱི་འདུག་སེམས་རེད་བསམ་གྱི་འདུག་ཟེར་དེ་ཕྱོགས་གཞན་དག་ཅིག་ཟུར་གཅིག་སེམས་ཀྱི་ཟུར་གཅིག་ནས་ཨ་ནི་འདི་ག་འདྲ་རེད་བསམ་གྱི་འདུག་ལུས་དེ་རེད་བསམ་གྱི་འདུག་སེམས་ཀྱི་རེད། དེ་འདྲའི་ངར་འཛིན་དེ་སླེབས་དུས་ཁྱེད་རང་གི་སེམས་ནང་ག་རེ་བསམ་གྱི་འདུག་དེ་ལུས་རེད་བསམ་གྱི་འདུག་ལུས་ཀྱི་དཀྱིལ་དེ་བ་སྙིང་དེ་རེད་བསམ་གྱི་འདུག་འོ། མཚམས་རེ་ཀླད་པ་རེད་བསམ་གྱི་འདུག་ག་འདྲ་རེད་བསམ་གྱི་འདུག་ད་འདི་དཔྱད་པ་བྱས་ཏེ་ཨ་ནི་འདིའི་འཛིན་ཚུལ་ལ་ལྟ་ཚུལ་དེར་ད་གྲོགས་པོ་ལ་ལྟ་བ་ནང་བཞིན། འོ་ད་འདི་འདྲ་ཅིག་ལྟ་དགོས་རེད་ཟེར། ད་འདི་ང་ཚོ་སྟོང་པ་ཉིད་སྒོམ་ཡས་ཀྱི་དང་པོ་དམག་རྒྱབ་པ་ལ་དགྲ་ངོས་འཛིན་དགོས་རེད་ཟེར་གྱི་ར། འོ་ད་དགྲ་ངོས་འཛིན་སྟངས་འདི་གསལ་པོ་ཞེ་པོ་ཅིག་འོ་འདུག་སེ་བྱས་ནས་སྒོམ་རྒྱག་དགོས་ཡ་འདི་རེད་ད། ད་ང་རང་ཚོ་དེ་རིང་དགྲ་དེ་ངོས་ཟིན་ཚར་ད། བདག་འཛིན་ཟེར་གྱི་བདག་ཟེར་དེ་ག་འདྲ་ཅིག་ཡིན་པ་དེ་ངོས་འཛིན་གསལ་པོ་བྱས། བདག་དེ་ཨ་ནི་ང་རང་ཚོའི་གི་བདག་ཟེར་དེ་ཅིག་མིག་གིས་མཐོང་རྒྱུ་ཡོད་པ་དང་ལག་པས་གི་ཅིག་འཛིན་རྒྱུ་ཡོད་པ་བཟོ་འདྲ་ཅིག་ལག་པས་རེག་རྒྱུ་ཡོད་པ་འདྲ་ཅིག་ཅིག་བདག་ཟེར་ཅིག་འདི་དེ་འདྲ་ཅིག་མཛུབ་གུ་འཛུགས་ས་ཡོད་བསྡད་པའི་བཟོ་འདྲ་ཅིག་ཚོར་བ་ཡོང་བསྡད་རྒྱུ་འདི་ད། ང་རང་ཚོ་ར་གསལ་པོ་ཅིག་འཕྲོད་ཚར་བའི་རྗེས་ལ་ད་གོམ་པ་གཉིས་པ་འདྲ་བོ་དེ་གནད་འགག་གཉིས་པ་འདྲ་བོ་དེ་ག་རེ་སྒོམ་དགོས་རེད་པས་ལབ་དུས་ཙམ་པ་ལ། ད་འདི་འདྲའི་བདག་འདི་འདུག་དང་མི་འདུག་ཟེར་ཡ་དེ་ད་ང་ཚོ་དཔྱད་པ་བྱས་ནས། ད་དཔྱད་པ་བྱས་ནས་ཡོད་ན་ཁོ་བརྟག་དཔྱད་བྱས་ན་ཨ་ནི་ཁོ་ར་འཕྲོད་ཡོང་དགོས་ར། དཔྱད་པ་བྱས་ན་གསེར་གསེར་འགྲོ་དགོས་ར། འོ་འདི་ནང་བཞིན་ད་དཔྱད་པ་བྱས་བྱས་ད་འདི་འདུག་མི་འདུག་དཔྱད་པ་བྱས་ནས་ད་ང་ཚོ་གསལ་པོ་བཟོ་དགོས་ཀྱི་ཡོད་རེད། བྱས་ཙང་ད་ང་ཚོས་འདི་ལ་ཡ་ཨ་ནི་གོམ་པ་གཉིས་པ་འདི་ལ་ཡ་གནད་གཉིས་པ་འདི་གི་མིང་ལ་ག་རེ་ཟེར་བ་ཟེར་ན་ཁྱད་པར་ངེས་པའི་གནད་ཟེར་ལབ་ཀྱི་རེད། ད་ཁྱད་པར་ངེས་པའི་གནད་འདི་ག་རེ་ལབ་ན། ད་གིན་ང་ཚོ་ཅིག་མིག་གིས་མཐོང་རྒྱུ་ཡོད་པའི་བཟོ་འདྲ། ལག་པས་ཀྱིས་རེག་རྒྱུ་ཡོད་པའི་ཚོར་སྣང་འདྲ་པོ་ཅིག་ཅིག་མཛུབ་གུ་བཙུགས་ས་ཡོད་བསྡད་པའི་བདག་ཟེར་ཅིག་དེ་བ་ཅིག་ལ་ཡོད་དེ་སྙིང་གི་དཀྱིལ་ལ་ཡོད་བསྡད་པའི་དེ་འདྲས་ཀྱི་བདག་འཛིན་ལྷན་སྐྱེས། བདག་འཛིན་ལྷན་སྐྱེས་ཀྱིས་བཟུང་བའི་ང་ཟེར་ཅིག་ཡོད་ར། ང་དེ་ཨ་ནི་ང་ཚོས་ག་འདྲས་དཔྱད་པ་བྱེད་དགོས་རེད། ང་ཟེར་དེ་ལུས་ལ་ཡ་ཁ་ཤས་ལུས་ལ་ཡིན་པ་བཟོ་འདྲ་ཞིག་ཁ་ཤས་སེམས་ལ་ཡིན་པའི་འདྲ་ཞིག་ཁ་ཤས་ཕུང་པོ་ལ་ཡིན་པའི་བཟོ་འདྲ་ཞིག་ཚོར་བ་ཡོང་གི་ཡོད་རེད་བ། བྱས་ཙང་ད་ལུས་བྱས་སེམས་ཀྱི་ཕུང་པོ་དང་གཅིག་རེད་པས་ཐ་དད་རེད་པས། གཅིག་རེད་པས་ཐ་དད་རེད་པས། ཡང་མིན་ན་གཅིག་དང་ཐ་དད་གང་ཡང་མ་ཡིན་པའི་ཕུང་གསུམ་པ་ཅིག་རེད་པས། ཕུང་གསུམ་པ་ལབ་ན་གཅིག་དང་ཐ་དད་གང་ཡང་མ་ཡིན་པ་ཅིག་རེད་པས། གཅིག་དང་ཐ་དད་གང་ཡང་མ་ཡིན་པའི་ཅིག་ལ་ཨ་ནི་ཕུང་གསུམ་པ་ཟེར་བ་ད། དེ་གཉིས་ག་འདྲ་ཅིག་རེད་འདུག་ཟེར། ཡང་མིན་ན་ལུས་རེད་བསམ་གྱི་འདུག་ལུས་དང་གཅིག་རེད་པས་ཐ་དད་རེད་པས། ལུས་དང་གཅིག་དང་ཐ་དད་གང་ཡང་མ་ཡིན་པའི་ཕུང་གསུམ་པ་ཅིག་རེད་འདུག་ད་འདུག་ཟེར་ནས་བསམ་བློ་བཏང་ནས་ཨ་ལས་དང་པོ་གཅིག་དང་ཐ་དད་གང་ཡང་མ་ཡིན་པའི་ཕུང་གསུམ་པ་འདི་རེད་མི་འདུག་ཟེར་ཏེ་ང་ཚོས་ཀྱིས་ཤེས་དགོས་ཡ་གལ་ཆེན་པོ་རེད། ད་འདི་ག་འདྲས་བསམ་བཏང་དགོས་ལབ་ན། དཔེར་ན་ང་རང་ཚོ་སུ་འདྲ་ཞིག་ལ་དཔེར་ན། དངོས་པོ་ག་འདྲ་རེ་ཅིག་ཡིན་པ་ཡིན་ན་ཡང་། ག་འདྲ་རེ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི། ཡང་ན་ཁོ་ཡིན་དགོས་རེད། ཡང་ན་ཁོ་དང་གཅིག་ཡིན་དགོས་རེད། ཡང་ན་ཁོ་དང་ཐ་དད་ཡིན་དགོས་རེད། ཡང་དཔེ་ཆ་བཞག་ན་ངས་འདི་ཁ་པར་འདྲ་བོ་ཅིག་ཁྱེར་ལབ་ན། ཡང་ན་ཁ་པར་དང་གཅིག་ཡིན་དགོས་རེད། ཡང་ན་ཁ་པར་དང་ཐ་དད་ཡིན་དགོས་རེད། ཁ་པར་དང་གཅིག་དང་ཐ་དད་མ་ཡིན་པའི་གི་ཨ་ནི་ཆོས་ཅིག་བཞག་ས་རག་གི་རེད་པས་ཟེར་ན། རྩ་བ་ཉིད་ནས་བཞག་ས་རག་གི་མ་རེད། ང་ཚོ་དཔྱད་པ་ག་འདྲ་རེ་བྱེད་ཀྱི་ཡིན་ན་དེ་བཞག་ས་རག་གི་མ་རེད། དེ་ནང་བཞིན་ང་རང་ཚོ་ལུས་དང་གཅིག་ཡིན་དགོས་ཀྱི་རེད། ཆོས་ག་འདྲ་ཡིན་ན་ཡོད་ན་ལུས་འདི་དང་གཅིག་ཡིན་དགོས་ཀྱི་རེད། ཡང་ན་ལུས་འདི་དང་ཐ་དད་ཡིན་དགོས་རེད། དེ་གཉིས་གང་ཡང་མ་ཡིན་པའི་ཕུང་གསུམ་པ་ཅིག་རྩ་བ་ཉིད་ནས་ཡོང་ཤེས་ཡ་ཁོ་རང་མི་འདུག་ཟེར་ནས། ཡོང་ཤེས་ཡ་ཁོ་རང་ཡོད་ཁོ་རང་མ་རེད། ད་མེད་པ་དེ་ང་རང་ཚོ་ར་འཕྲོད་ནས་ད་ཕུང་གསུམ་པ་ཅིག་མི་འདུག་ཟེར། ཕུང་པོ་གསུམ་པ་ཅིག་ཡོད་ན་གཅིག་དང་། ཡོད་ན་ལུས་འདི་དང་གཅིག་དང་ཐ་དད་གང་རུང་། གལ་སྲིད་ཁྱེད་རང་གི་བདག་ཟེར་དེ་ལུས་འདི་རེད་བསམ་གྱི་འདུག་ན། ཡང་ན་ལུས་འདི་དང་གཅིག་དང་ཐ་དད་གང་རུང་ཡིན་དགོས་པ་ཅིག་མ་གཏོགས། ལུས་འདི་དང་གཅིག་དང་ཐ་དད་གང་ཡང་མ་ཡིན་པའི་ཕུང་གསུམ་པ་ཅིག་རྩ་བ་ཉིད་ནས་ཡོང་ཤེས་མི་འདུག་ཟེར། ད་དེ་འདྲའི་གི་ཨ་ནི་ང་ཚོ་སྒོམ་རྒྱབ་ནས་བསམ་བློ་བཏང་ནས། འོ་ད་སྒོམ་ཡ་དེ་ལ་ཨ་ནི་དེ་འདྲའི་གི་ཕུང་གསུམ་པ་ཅིག་མེད་པ་དེ་ར་ཞིག་འཕྲོད་འོང་དུས་ཙམ་པ་ལ་ད་ཁྱབ་པ་མྱེད་པའི་གནད་ཟེར་དེ་ར་འཕྲོད་པ་རེད། འདིར་ད་ཆོས་གཞན་གྱི་དངོས་པོ་ལ་དཔེར་བྱས་ནས། ད་ག་བ་ལ་དཔེ་བཞག་ན་འགྲིག་གི་རེད་བ། དཔེ་ག་འདྲ་འདྲ་བོ་ཅིག་བཞག་གི་ཡིན་ན་འགྲིག་གི་རེད། ང་རང་ཚོ་ད་ལྟ་ངས་ཁ་པར་ལ་དཔེ་བཞག་སོང་། ད་དེ་མ་ཡིན་པ། དེ་མ་ཡིན་པའི་གི་ག་ཟེར་བ་རེད། དེ་མ་ཡིན་པའི་གི་ང་རང་ཚོའི་རྒྱུད་ལ་ཡ་ཁ་པར་མ་ཡིན་པའི་གི་ད་ཡང་དཔེ་ག་རེ་བཞག་ན་འགྲིག་གི་རེད། དཔེར་ན་འདི་གློག་ཀླད་འདི་ག་རེ། གློག་ཀླད་ལེབ་ཊོབ་ལ་དཔེ་བཞག་ན་འགྲིག་གི་རེད། ང་རང་ཚོ་ཡོད་ཕྱིན་ཆད་ལ་ཡང་མིན་ན་ལེབ་ཊོབ་དང་གཅིག་ཡིན་དགོས་རེད། ཡང་མིན་ན་ལེབ་ཊོབ་དང་ཐ་དད་ཡིན་དགོས་ཀྱི་འདུག་མ་གཏོགས། ལེབ་ཊོབ་དང་གཅིག་དང་ཐ་དད་གང་ཡང་མ་ཡིན་པའི་ཕུང་གསུམ་པ་ཅིག་ཡོད་རེད་པས་ཟེར་ན། ང་རང་ཚོ་དཔྱད་པ་བྱས་ན་རག་ཡ་ཁོ་རང་ཡོད་མ་རེད། བྱས་ཙང་ལེབ་ཊོབ་དེ་དང་ཡོད་ཕྱིན་ཆད་ལ་ལེབ་ཊོབ་དེ་དང་གཅིག་དང་ཐ་དད་གང་རུང་ཡིན་དགོས་པ། ཡང་མིན་ན་ང་འདྲ་བོ་ཆ་བཞག་ན་ཡོད་པ་ཡིན་ཕྱིན་ཆོས་ག་འདྲ་ཅིག་ཡིན་པ་ཡང་མིན་ན་ང་དང་གཅིག་ཡིན་དགོས་རེད། ཡང་ན་ང་དང་ཐ་དད་ང་དང་ལོགས་ཀ་ཅིག་ཡིན་དགོས་རེད་མ་གཏོགས། ང་དང་གཅིག་དང་ང་དང་ལོགས་ཀ་གང་ཡང་མ་ཡིན་པ་ཅིག་ཨ་ནི་ཆོས་ཅིག་བཞག་ཡ་རག་གི་རེད་ཟེར་ན་རྩ་བ་ཉིད་ནས་བཞག་ས་རག་གི་མ་རེད། ཙང་འདི་རག་གི་མེད་པ་ཡིན་ཙང་ད་གཅིག་དང་ལུས་འདི་དང་གཅིག་དང་ཐ་དད་མ་ཡིན་པའི་ཕུང་གསུམ་པ་ཅིག་རྩ་བ་ཉིད་ནས་མི་འདུག་ཟེར་ནས་འདི་ད་ཡག་པོ་བྱས་ནས་ང་རང་ཚོ་དཔྱད་པ་བྱས་ནས། ད་ང་ཟེར་དེ་ད་ལྟ་ད་གིན་ང་ཚོའི་ལག་པས་ཀྱི་ཅིག་རེག་རྒྱུ་ཡོད་པའི་བཟོ་འདྲ་ཞིག་དང་མིག་གིས་མཐོང་རྒྱུ་ཡོད་བསྡད་པའི་མཛུབ་གུ་བཙུགས་ས་ཡོད་བསྡད་པའི་ང་ཟེར་དེ། གལ་སྲིད་ལུས་རེད་བསམ་གྱི་འདུག་ན་ལུས་དང་གཅིག་དང་ཐ་དད་གང་རུང་མ་གཏོགས་ཕུང་གསུམ་པ་ཅིག་ད་ཁྱོན་འགྲོ་ས་མི་འདུག་ཕུང་གསུམ་པ་རྩ་བ་ཉིད་ནས་རེད་མི་འདུག་ཟེར་ཏེ་ང་ཚོ་དཔྱད་པ་བྱས་ནས་ད་དེ་འདྲས་ཀྱི་མི་འདུག་ཟེར་ནས་ཀྱི་ཨ་ནི་དཔྱད་པ་བྱས་ནས་ཤེས་འོང་དུས་ཙམ་པ་ལ་ད་དེ་ལ་ག་རེ་ཟེར་བ་ལ་ནི་ཁྱབ་པ་མྱེད་པའི་གནད་ཟེར་ད་འདི་རེད། ད་འདི་ང་རང་ཚོ་ལམ་སང་ང་ཟེར་དེ་ལུས་གཅིག་དང་གཅིག་ཏུ་རེད་མི་འདུག་བསམ་མ་བཏང་བ་བྱས། ཆོས་ག་འདྲ་འདྲ་ཞིག་ཡིན་ན་ཡང་ཨ་ནི་གཞི་གཅིག་དཔེ་ཅིག་ཁྱེར་ནས་དཔེར་ན་སྨྱུ་གུ་འདྲ་བོ་ཅིག་དཔེ་ཅིག་ཁྱེར་ནས་སྨྱུ་གུ་དེ་དང་གཅིག་དང་ཐ་དད་གང་རུང་ཡིན་དགོས་ཀྱི་འདུག་མ་གཏོགས་དེ་ལས་གཞན་པ་ཕུང་གསུམ་པ་ཅིག་འགྲོ་རྒྱུ་མེད་པ་ནང་བཞིན། གལ་སྲིད་ང་ཟེར་དེ་ལུས་འདི་རེད་བསམ་གྱི་འདུག་ན་ཡང་ན་ལུས་འདི་དང་གཅིག་ཡིན་དགོས་རེད། ཡང་མིན་ན་ལུས་འདི་དང་ཐ་དད་ཡིན་དགོས་ཀྱི་འདུག་མ་གཏོགས་ལུས་འདི་དང་གཅིག་དང་ཐ་དད་མ་ཡིན་པ་ཅིག་ཕུང་གསུམ་པ་ཅིག་རྩ་བ་ཉིད་ནས་མི་འདུག་ཟེར་ཅིག་ང་ཚོས་ཀྱི་བསམ་བློ་དང་དཔྱད་པ་བྱས་ནས་ད་འདི་ར་འཕྲོད་དགོས་པ་རེད། ད་ཡང་གལ་སྲིད་ད་གིན་མིག་གིས་མཐོང་རྒྱུ་ཡོད་པའི་བཟོ་འདྲ་བ་ཅིག་ལག་པས་ཀྱི་རེག་རྒྱུ་ཡོད་པའི་བཟོ་འདྲ་མཛུབ་གུ་བཙུགས་ས་ཡོད་ས་རེད་བསམ་པའི་གི་ང་ཟེར་ཡ་འདི་ཨ་ནི་སེམས་འདི་རེད་བསམ་གྱི་འདུག་ན་ཡང་ན་སེམས་འདི་དང་གཅིག་ཡིན་དགོས་ཀྱི་འདུག་ཡང་ན་སེམས་འདི་དང་ཐ་དད་ཡིན་དགོས་ཀྱི་འདུག་མ་གཏོགས་སེམས་འདི་དང་གཅིག་དང་ཐ་དད་མ་ཡིན་པ་ཕུང་གསུམ་པ་ཅིག་རྩ་བ་ཉིད་ནས་ཡོང་ཤེས་ཡ་ཁོ་རང་མི་འདུག་ཟེར་ནས་ད་ང་རང་ཚོས་དེ་འདྲའི་གི་ད་བསམ་བློ་བཏང་ནས་འོ་ད་ཕུང་གསུམ་པ་ད་རྩ་བ་ཉིད་ནས་རེད་མི་འདུག་ཡིན་ན་སེམས་འདི་དང་གཅིག་དང་ཐ་དད་གང་རུང་ཡིན་དགོས་ཀྱི་འདུག་ད་ཡང་མིན་ན་ལུས་འདི་དང་གཅིག་དང་ཐ་དད་གང་རུང་ཡིན་དགོས་ཀྱི་འདུག་ཟེར་ཡ་འདི་འོ་ད་འདི་ར་འཕྲོད་གསལ་པོ་ཅིག་ཡོང་སོང་ན། ཨ་ནི་ཁྱབ་པ་མྱེད་པའི་གནད་ཟེར་སྒོམ་བརྒྱབ་ནས་ད་གནད་གཉིས་པ་དེ་གོམ་པ་འགྲོ་གཉིས་པ་དེ་གོམ་ཡ་དེ་འདུག་སྒོམ་དགོས་པ་རེད། དང་པོ་དེ་ག་རེ་ང་ཟེར་དེ་ར་འཕྲོད། ད་ང་དེ་ཨ་ནི་ལུས་ཀྱི་ལུས་ཡིན་པའི་བཟོ་འདྲ་ཅིག་སེམས་ཡིན་པའི་ལུས་དང་སེམས་གཉིས་ཀ་ཆུ་དང་འོ་མ་འདྲེས་པའི་བཟོ་འདྲ་ཅིག་ཡོང་གི་འདུག་ན། ད་ལུས་རེད་ཤག་ལུས་དང་གཉིས་ཀ་ཆུ་དང་འོ་མ་འདྲེས་པ་རེད་ན་ལུས་དང་སེམས་གཉིས་རེ་རེ་ནས་བརྟག་དཔྱད་བྱེད་དགོས་ཙང་། ད་ལུས་ཡིན་པ་ཡིན་ན་ལུས་དེ་དང་གཅིག་དང་ཐ་དད་ཡང་ན་གཅིག་དང་ཐ་དད་གང་ཡིན་པ་མ་ཡིན་པ་ཕུང་གསུམ་པ་ཅིག་ཡིན་དགོས་རེད། ད་འདི་གསུམ་མ་གཏོགས་འགྲོ་ས་མི་འདུག་ད་ཕུང་གསུམ་པ་ནི་ཡོང་ཤེས་ཀྱི་མི་འདུག་ཡོད་ན་ཨ་ནི་ལུས་འདི་དང་གཅིག་དང་ཐ་དད་གང་རུང་མ་གཏོགས་འགྲོ་ས་མི་འདུག་ཕུང་གསུམ་པ་དེ་རྩ་བ་ཉིད་ནས་ཡིན་ས་མ་རེད་ཟེར་ད་འདུག་བྱས་ནས་གོམ་པ་རྒྱབ་ཡ་རེད། ད་སེམས་འདི་རེད་ན་སེམས་འདི་དང་གཅིག་དང་ཐ་དད་གང་རུང་ཡིན་དགོས་ཡང་མིན་ན་ཕུང་གསུམ་པ་ཅིག་ཡིན་དགོས། ད་ཕུང་གསུམ་པ་ཡོང་སྲིད་མི་འདུག་ཆོས་ག་རེ་ཡིན་ན་ཡང་ན་སེམས་དང་གཅིག་ཡིན་དགོས་འདུག་ཡང་ན་སེམས་དང་ཐ་དད་ཡིན་དགོས་འདུག་བྱས་ཙང་ད་ཕུང་གསུམ་པ་དེ་རྩ་བ་ཉིད་ནས་རེད་མི་འདུག་ད་གཅིག་དང་ཐ་དད་གང་རུང་ཡིན་དགོས་འདུག་ཟེར། དང་པོ་ཕུང་གསུམ་པ་དེ་ཕར་བཀག་ཡ་དེ་ཁྱད་པར་ངེས་པའི་གནད། ཡོད་ན་གཅིག་དང་ཐ་དད་གང་རུང་གི་ཁྱད་པར་ངེས་དགོས་འདུག་ཟེར་དེ་ལ་ཁྱད་པར་ངེས་པའི་གནད་ཟེར་དེ། ད་སྒོམ་དགོས་པ་རེད། ད་ང་རང་ཚོའི་གོམ་པ་གཉིས་པ་འདྲ་པོ། དང་པོ་ང་དེ་ངོས་ཟིན་ཚར་ནས། ད་ང་དེ་ལུས་དེ་དང་གཅིག་རེད་དོ། སེམས་དེ་དང་གཅིག་རེད་དོ། ཡང་ན་ལུས་དང་སེམས་དང་། ལུས་དང་སེམས་ག་ཟེར། ལུས་དེ་དང་གཅིག་རེད་དོ། ཐ་དད་རེད་དོ། ཡང་ན་དེ་གཉིས་ལུས་དེ་དང་གཅིག་དང་ཐ་དད་གང་ཡང་མ་ཡིན་པའི་ཕུང་གསུམ་པ་ཅིག་རེད་དོ། ཡང་ན་སེམས་དེ་དང་གཅིག་རེད་དོ། ཐ་དད་རེད་དོ། གཅིག་དང་ཐ་དད་གང་ཡང་མ་ཡིན་པའི་ཕུང་གསུམ་པ་ཅིག་རེད་དོ། ད་འདུག་དཔྱད་པ་བྱས་ནས་བསྒོམས་ནས། ད་ཕུང་གསུམ་པ་ཅིག་རེད་མི་འདུག་ཡིན་ན་ང་ཟེར་དེ་ལུས་ཡིན་ན་ལུས་དེ་དང་གཅིག་དང་ཐ་དད་གང་རུང་ཡིན་དགོས་འདུག་ཟེར། གལ་སྲིད་ང་ཟེར་དེ་སེམས་ཡིན་པ་ཡིན་ན་སེམས་དེ་དང་གཅིག་དང་ཐ་དད་གང་རུང་ཡིན་དགོས་འདུག་ཟེར་གི། ད་དཔྱད་པ་བྱས་ནས་འདུག་བྱས་ནས་སྒོམ་འོང་དུས་ཙམ་པ་ལ། ད་ཕུང་གསུམ་པ་ཅིག་མེད་པ་ཅིག་ཤེས་འོང་དུས་ཙམ་པ་ལ། ད་ཁྱད་པར་ངེས་པའི་གནད་ཟེར་དེ་གོམ་པ་གཉིས་པ་དེ་བརྒྱབ་རེད་ད། ད་ཕུང་གསུམ་པ་དེ་མེད་པ་དེ་ཤེས་འོང་དུས་ཙམ་པ་ལ་ང་རང་ཚོ་གནད་གསུམ་པ་དེ་ག་རེ་སྒོམ་དགོས་པ་རེད་ཟེར་ན། ད་གཅིག་འདྲེས། འོ་ད་གཅིག་དང་ཐ་དད་གང་རུང་མ་གཏོགས་མི་འདུག་ཟེར་ལབ་ནས་ཤེས་ཚར་བ། ད་དེ་གང་རུང་མ་གཏོགས་མེད་པ་ཧ་གོ་ཚར་དུས། ད་ལུས་དེ་དང་གཅིག་རེད་དོ། སེམས་དེ་དང་གཅིག་རེད་དོ། དཔྱད་པ་བྱེད་དགོས་རེད་བ། ད་དེ་བྱེད་དུས་ཙམ་པ་ལ་ད་ང་ཚོ་དང་པོ། གལ་སྲིད་ང་ཟེར་དེ་ལུས་དང་རང་བཞིན་གྱིས་གྲུབ་པའི་གཅིག་ཡིན་ལབ་པ་ཡིན་ན། ལུས་དེ་དང་གཅིག་རེད་ལབ་པ་ཡིན་ན། ཡང་ན་གཅིག་རེད་ལབ་ན་ལུས་དེ་དང་གཅིག་ཡིན་དགོས་རེད། ཡང་ན་སེམས་དེ་དང་གཅིག་ཡིན་དགོས་རེད་བ། ད་ལུས་དེ་དང་གཅིག་རེད་ལབ་པ་ཡིན་ན། ལུས་དང་གཅིག་ཡིན་ན་ང་དང་ལུས་གཉིས་དེ་དབྱེ་བ་གཏན་ནས་མེད་པའི་ཆ་ཐམས་ཅད་ནས་གཅིག་ཆགས་འགྲོ་རེད་ད། ལུས་དེ་དང་གལ་སྲིད་རང་བཞིན་གྱིས་གྲུབ་པའི་གཅིག་ཟེར་གྱི་འདུག་དེ་ད་ལྟ་འདི་བྲིས་འདུག་ང་ཟེར་དེ་ལུས་དང་རང་བཞིན་གྱིས་གྲུབ་པའི་གཅིག་ཡིན་ན། ང་དང་ལུས་གཉིས་ག་ཆ་རེད། ང་ཟེར་གྱི་ལུས་ང་འདི་དང་ལུས་གཉིས་དེ་དབྱེ་བ་གཏན་ནས་མེད་པ། འོ་ད་གཅིག་ཆགས་འགྲོ་རེད། འདི་འགྲོ་དགོས་པ། ད་འདི་མ་འགྲོ་ཡོང་ས་ཁོ་རང་ཡོད་མ་རེད། ད་ང་དང་ལུས་གཉིས་དེ་གཅིག་པ་གཅིག་རྐྱང་རེད་ལབ་པ་ཡིན་ན། ཨ་ནི་ག་རེ། ལུས་མེ་ལ་བསྲེགས་འོང་དུས་ཙམ་པ་ལ་ང་ཡང་མེ་ལ་བསྲེགས་ལབ་པ་རེད་ད། དཔེར་ན་ང་ཤི་འགྲོ་གི་རེད་བ། ང་ཤི་སོང་ན་ངའི་ལུས་དེ་མེ་སྲེག་རྒྱག་གི་རེད་བ། ངའི་ལུས་དེ་མེ་སྲེག་རྒྱག་དུས་ཙམ་པ་ང་ཡང་མེ་སྲེག་རྒྱག་ཟེར་ལབ་པ་རེད། ད་ང་ཡང་མེད་པ་ཆགས་ཟེར། དེ་ལབ་ན་ང་སྐྱེ་བ་རྗེས་མ་འགྲོ་ཡ་མེད་མཁན་ཆགས་འགྲོ་གི་རེད་བ། ང་རྩ་བ་ཉིད་ནས་མེད་པ་ཆགས། བྱས་ཙང་ང་སྐྱེ་བ་རྗེས་མ་འགྲོ་གི་ཡོད་རེད། ངའི་ལུས་དེ་མར་མེ་སྲེག་བཏང་གི་ཡོད་རེད། ངའི་ལུས་དེ་མེད་པ་ཆགས་ཀྱི་ཡོད་རེད་དེ། ཡིན་ན་ང་མེད་པ་ཆགས་ཀྱི་ཡོད་མ་རེད། ད་དེ་ག་རེ་སྟོན་གྱི་ཡོད་རེད། ང་དང་ངའི་ལུས་གཉིས་དེ་ལོགས་ཀ་ཡིན་པ། གཅིག་མ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ར་འཕྲོད་ཀྱི་འདུག་གལ་སྲིད་ང་ཟེར་དེ་ལུས་དེ་དང་གཅིག་རེད་ལབ་ན། ཨ་ནི་ལུས་དེ་མེ་སྲེག་བཏང་དུས་ང་དེ་མེ་སྲེག་བཏང་དགོས་རེད་ཆགས་རེད་བ། འོ་ད་འདུག་བསམ་དང་། ཁྱེད་ད་ག་ནང་བཞིན་ལུས་དེ་ཉིད་སྐྱེ་བ་རྗེས་མ་ལ་ཉིང་མཚམས་སྦྱོར་ཡ་ཡོད་མ་རེད། སྐྱེ་བ་རྗེས་མ་ལ་སྐྱེ་བ་ལེན་ཡ་ཡོད་མ་རེད་བ། ངའི་ང་ཟེར་དེ་སྐྱེ་བ་རྗེས་མ་ལ་འགྲོ་ནས་སྐྱེ་བ་རྗེས་མ་ལ་ཉིང་མཚམས་སྦྱོར་ནས་སྐྱེ་བ་ལེན་དགོས་རེད་བ། བྱས་ཙང་ད་ཨ་ནི་ལུས་དེ་ཉིད་སྐྱེ་བ་རྗེས་མ་ལ་ཨ་ནི་འགྲོ་རྒྱུ་མེད་པ་ནང་བཞིན། ཨ་ནི་ང་དེ་ཡང་སྐྱེ་བ་རྗེས་མ་ལ་ཉིང་མཚམས་སྦྱོར་རྒྱུ་མེད་པ། གལ་སྲིད་ང་དང་ལུས་གཉིས་དེ་གཅིག་ཡིན་པ་ཡིན་ན། ད་ཨ་ནི་ཆ་ཐམས་ཅད་ནས་གཅིག་རེད་ལབ་པ་ཡིན་ན། གཅིག་ཡིན་ལབ་པ་ཡིན་ན། ཨ་ནི་སྐྱོན་འདི་དང་འདི་འབྱུང་གི་འདུག་བྱས་ཙང་ང་འདི་ལུས་དང་གཅིག་རྩ་བ་ཉིད་ནས་ཡོང་ཤེས་མི་འདུག་ཟེར། ད་འདུག་སེ་རིགས་པས་ཀྱི་དཔྱད་པ་བྱས་ནས་གཅིག་མ་ཡིན་པ་འདི་ད་སྒྲུབ་དགོས་པ་རེད་ད། འོ་འདུག་སེ་བྱས་ནས་ད་རེ་རེ་བཞིན་སྒོ་རེ་རེ་ནས་མར་བཀག་དགོས་ཀྱི་རེད། འོ་ད་འདི་ལ་གཅིག་འདྲེས་ངེས་པའི་གནད་ཟེར་འདི་རེད། ད་གལ་སྲིད་ང་འདི་ལུས་དང་གཅིག་རེད་མི་འདུག་ད་སེམས་འདི་དང་གཅིག་ཡིན་ས་རེད་དྲན་པ་ཡིན་ན། སེམས་འདི་དང་གཅིག་ཡིན་པ་ཡིན་ན། ངས་ཀྱི་ཟས་ཟ་བ་ཡིན་ན་སེམས་འདི་གི་ཟས་ཟ་ལབ་དགོས་ཀྱི་རེད་བ། ངས་ཁ་ལག་ཟ་བ་ཡིན་ན་སེམས་འདི་གི་ཁ་ལག་ཟ་ལབ་དགོས་རེད། ག་ཚོད་ང་དང་སེམས་གཉིས་འདི་གཅིག་པ་གཅིག་རྐྱང་རེད། ང་དང་སེམས། ངས་ཁ་ལག་ཟ་ན་སེམས་ཀྱི་ཁ་ལག་ཟ་ལབ་དགོས་རེད། ད་ལབ་དགོས་ཀྱི་རེད་བ། ད་ནང་བཞིན་ངས་ཀྱི་དུག་ལོག་གོན་ན་སེམས་ཀྱི་དུག་ལོག་གོན་ལབ་དགོས་རེད། ད་སེམས་ལ་དུག་ལོག་གོན་ཡ་ཅིག་ཡོད་མ་རེད་བ། བྱས་ཙང་ད་ང་ཚོ་བསམ་བློ་ག་ཚོད་བཏང་ན། འོ་ད་ང་དང་སེམས་གཉིས་དེ་གཅིག་ཡིན་པ་ཡིན་ན། ཨ་ནི་ངའི་དུག་ལོག་གོན་ལ་སེམས་ཀྱི་དུག་ལོག་གོན་ལབ་དགོས་ཀྱི་རེད། དེ་ཆ་བ་ནས་ཁྱོན་ནས་ཡོང་ཡ་ཁོ་རང་མི་འདུག་བསམ་བསམ་འདྲ་བོ་ཅིག་འོ་ད་དེ་དྲན་དགོས་རེད། ད་ལུས་དང་སེམས་མ་ཡིན་པའི་གི་ཨ་ནི་ཕུང་པོ་གཞན་དག་ཅིག་ཚོར་བ་བདེ་སྡུག་ལ་སོགས་པ་ཡོང་གི་ཡོད་པ། ཡང་མིན་ན་ཕུང་པོ་གཞན་དག་འདི་འདྲ་རེད་ལབ་པ་ཡིན་ན། ཕུང་པོ་རེད་ལབ་པ་ཡིན་ན། སྤྱིར་བཏང་ནི་ཕུང་པོ་རེད་ལབ་པ་ཡིན་ན། འཇུག་པ་ན། དབུ་མ་འཇུག་པ་ན་ཚིག་འདི་འདྲས་གསུངས་ན། གལ་ཏེ་ཕུང་པོ་བདག་ན། གལ་ཏེ་ཕུང་པོ་བདག་ན་དེ་ཡི་ཕྱིར། མང་བའི་བདག་དེ་དག་ཀྱང་ཆེས་མང་པོར་འགྱུར་ཞེས་གསུངས་འདུག་འོ་དེ་ག་རེ་གསུང་གི་ཡོད་ལབ་ན། གལ་སྲིད་བདག་དང་ཕུང་པོ་གཉིས་དེ་གཅིག་རེད་ལབ་ན། ཨ་ནི་ཕུང་པོ་མང་པོ་ཡོད་ར། ཕུང་པོ་ག་རེ། ང་རང་ཚོའི་དཔེར་ན་གཟུགས་ཀྱི་ཕུང་པོ་ལབ་ན། གཟུགས་ཀྱི་ཕུང་པོ་དེ་ལ་ལག་པ་རྐང་པ་ལ་སོགས་པ་མང་པོ་འདུག་ཨ། ད་ག་ནང་བཞིན་ང་རང་ཚོ་ཕུང་པོ་ལབ་པ་ཡིན་ན། ཕུང་པོ་ཁོ་རང་ལ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལ་ལྔ་འདུག་ད་བདག་དང་ཕུང་པོ་གཉིས་གཅིག་རེད་ལབ་ན། ཨ་ནི་ཕུང་པོ་ལྔ་ཡོད་པ་ནང་བཞིན་བདག་དེ་ཡང་ལྔ་ཡོད་རེད་ལབ་དགོས་ཀྱི་རེད། ཁོ་གཉིས་གཅིག་རེད། གཅིག་པ་གཅིག་རྐྱང་ཆགས་ཚར་ར། གཅིག་པ་གཅིག་རྐྱང་ཡིན་པ་ཡིན་ན། ཁོ་ལ་ལྔ་ཡོད་ན་ཕར་ཕྱོགས་དེ་ལ་ལྔ་ཡོད་ལ། ལྔ་ཡིན་དགོས་རེད། ཡོད་དགོས་རེད་ལ་ལབ་དགོས་རེད། བྱས་ཙང་ད་དེ་ཡོང་ཤེས་ཡ་ཁོ་རང་མི་འདུག་འོ་ད་འདི་ནང་བཞིན། ད་ག་རེ་གདགས་གཞི་དང་བཏགས་ཆོས་ལབ་ཡ་དེ་དབྱེ་བ་ཕྱེ་ས་རག་མ་རེད། ང་ཟེར་ཡ་དེ་བཏགས་ཆོས་དེ་བྱས། ང་གི་ཕུང་པོ་ལབ་ཡ་དེ་གདགས་གཞི་ཟེར། ཁོ་གཉིས་གདགས་གཞི་དང་བཏགས་ཆོས་ཟེར་ཡ་དེ་ཁྱོན་ནས་བཞག་ས་རག་མ་རེད། ང་གཅིག་ཡིན་ན། ཁོ་གཉིས་གཉིས་ཀ་གཅིག་ཡིན་ན་གདགས་གཞི་བཏགས་ཆོས་ཡོང་གི་མ་རེད། ལོགས་ཀ་ཡིན་ཙང་གདགས་གཞི་དང་བཏགས་ཆོས་ཟེར་སྐད་ཆ་དེ་བཤད་དགོས་རེད། བྱས་ཙང་འོ་ད་འདུག་སེ་བསམ་བློ་བཏང་ན་འོ་གཅིག་ཟེར་ཡ་དེ་རྩ་བ་ཉིད་ནས་གྲུབ་ཡ་རེད་མི་འདུག་ཟེར་ནས། འོ་འདུག་བསམ་བཏང་དགོས་རེད་ཟེར། ད་གནད་འགག་བཞི་པ་དེ་སྒོམ་རྒྱག་ཡ་གི་སྒོམ་རྒྱག་དུས་ཙམ་པ་ལ། ད་སྟོང་པ་ཉིད་སྒོམ་དུས་ཙམ་པ་ལ་ད་གིན་ག་རེ་གཅིག་དང་ཐ་དད་དེ་གཉིས་གང་ཡིན་མིན་ཕུང་གསུམ་པ། ཕུང་གསུམ་པ་མི་འདུག་ཟེར་དེ་དང་པོ་སྒོམ། ད་དེ་ནི་གཅིག་རེད་འདུག་མི་འདུག་ལུས་དེ་དང་གཅིག་རེད་འདུག་མི་འདུག་སེམས་དེ་དང་གཅིག་རེད་འདུག་མི་འདུག་སྒོམ་ནི། ད་གཅིག་དེ་རེད་མི་འདུག་ཟེར། ད་ཐ་དད་དེ་ཡིན་ས་རེད་ཟེར། ད་ཐ་དད་དེ་མ་ཡིན་པ་དེ་ད་ང་ཚོས་སྒོམ་དགོས་ཀྱི་རེད། འོ་ད་སྒོམ་མི་འདུག་ཙམ་པ་གནད་བཞི་པ་ཟེར་སྒོམ་དགོས། ད་གནད་འགག་བཞི་པ་དེ་ག་རེ་སྒོམ་དགོས་རེད་ན་དུ་འབྲེལ་ངེས་པའི་གནད་ཟེར། ད་གཅིག་འབྲེལ་ངེས་པའི་གནད་རྗེས་ལ་དུ་འབྲེལ་ངེས་པའི་གནད་ཟེར་ཡ་དེ། ད་དུ་འབྲེལ་ངེས་པའི་གནད་དེ་ག་རེ་ལབ་ན་གལ་སྲིད་ང་དང་ཕུང་པོ་གཉིས་ཨ་ནི་རང་བཞིན་གྱིས་གྲུབ་པའི་ཐ་དད་རེད་ལབ་པ་ཡིན་ན་དུ་མ་རང་བཞིན་གྱིས་གྲུབ་པའི་ཐ་དད་དང་དུ་མ་གཉིས་གཅིག་པ་རེད། ད་དུ་ཟེར་ཡ་དེ་དུ་མ་ལ་གོ་བ་རེད་བ། ཐ་དད་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་པ་ཡིན་ན་ཨ་ནི་ག་རེ་ང་དང་ཕུང་པོ་གཉིས་དེ་འབྲེལ་བ་མེད་མཁན་ཆགས་རེད་ད། ང་དང་ཕུང་པོ་གཉིས་དེ་ལོགས་ཀ་རེད། རང་བཞིན་གྱིས་གྲུབ་པའི་ལོགས་ཀ་རེད་ལབ་ན་ལོགས་ཀ་ཡིན་པ་མ་ཟད་འབྲེལ་བ་གཏན་ནས་མེད་པའི་ལོགས་ཀ་རེད་ལབ་དགོས་པ་རེད། དེ་ལབ་ཀྱི་ཡིན་ན་དཔེར་ན་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལ་སོགས་པ་ཕུང་པོ་ལྔ་ལས་གཞན་པའི་ང་ཟེར་ལོགས་ཀ་ཅིག་ད་རྡོག་རྡོག་ཅིག་སྟོན་རྒྱུ་ཡོད་པ་ཅིག་དགོས་རེད། ད་འདི་རྩ་བ་ཉིད་ནས་ཡོད་མ་རེད་ད། རེད་བ། བསམ་བློ་ག་འདྲ་བཏང་བ་ཡིན་ནའི་རང་ང་ཟེར་ཡ་དེ། ཕུང་པོ་ལས་ལོགས་སུ་ཅིག་ང་ཟེར་ཡ་ཅིག་བཞག་ག་བཙལ་ག་འགྲོ་ན་རག་ཡ་ཁོ་རང་ཡོད་མ་རེད་ད། ང་ཟེར་ཡ་དེ་ཁྱོན་ནས་རག་ས་ཁོ་རང་ཡོད་མ་རེད། བྱས་ཙང་ད་ང་དེ་ཨ་ནི་རང་བཞིན་གྱིས་གྲུབ་པའི་གཅིག་རེད་པས། ཐ་དད་རེད་པས། ཡང་མིན་ན་གཅིག་དང་ཐ་དད་གང་ཡང་མ་ཡིན་པ་ཕུང་གསུམ་པ་རེད་པས་ཟེར། དང་པོ་ཕུང་གསུམ་པ་དེ་ཕར་བཀག་དེ་ནས་གཅིག་ཡིན་པ་དེ་ཕར་བཀག་རེད་བ། རང་བཞིན་གྱིས་གྲུབ་པའི་ཕུང་པོ་དང་གཅིག་ཡིན་པ་དེ་ཕར། ཕུང་པོ་ནང་ནས་ལུས་ཀྱི་ཕུང་པོ་དང་གཅིག་ཡིན་པ་དང་སེམས་ཀྱི་ཕུང་པོ་དང་གཅིག་ཡིན་པ་དེ་ཕར་བཀག་ད་དེའི་རྗེས་ལ་རང་བཞིན་གྱིས་གྲུབ་པའི་ཨ་ནི་ལུས་ཀྱི་ཕུང་པོ་དང་སེམས་ཀྱི་ཕུང་པོ་དང་ཐ་དད་ཡིན་པ་དེ་ཕར་བཀག་དགོས་ཀྱི་རེད་བ། བྱས་ཙང་གལ་སྲིད་ཐ་དད་རེད་ལབ་པ་ཡིན་ན་ཕུང་པོ་ལྔ་ཚང་མ་དང་ཐ་དད་རེད་ལབ་པ་ཡིན་ན་ཨ་ནི་ཕུང་པོ་ལྔ་ལས་ལོགས་ཀ་ཅིག་བདག་ཟེར་ཅིག་ང་རང་ཚོ་གི་མཛུབ་གུ་བཙུགས་ས་ཡོད་པ་སྟོན་རྒྱུ་ཡོད་པ་ཅིག་དགོས་པ་རེད། ད་ནང་བཞིན་ང་ཚོའི་ཕུང་པོ་དང་ང་གཉིས་དེ་དང་པོ་ནས་འབྲེལ་བ་རྩ་བ་ཉིད་ནས་མེད་བསྡད་པ་ཅིག་ཆགས་འགྲོ། གལ་སྲིད་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ན་ད། ཐ་དད་དང་རང་བཞིན་གྱིས་གྲུབ་པའི་ཐ་དད་གཉིས་རྦད་ལོགས་ཀ་རེད་ད། དེ་ད་ལྟ་རང་བཞིན་གྱིས་གྲུབ་པའི་ཐ་དད་ཟེར་དུས། རང་བཞིན་གྱིས་གྲུབ་པའི་ཐ་དད་ལབ་དུས་ཙམ་པ་ལ་ཐ་དད་ཡིན་པ་མ་ཟད་ཁོ་གཉིས་བར་ལ་ད་ཕུང་པོ་དང་ང་དང་ཕུང་པོ་གཉིས། ང་དང་ཕུང་པོ་གཉིས་དེ་ད། རང་བཞིན་གྱིས་གྲུབ་པའི་ཐ་དད་རེད་ལབ་ན་འབྲེལ་བ་རྩ་བ་ཉིད་ནས་མེད་དེ། ང་དང་ཕུང་པོ་གཉིས་དེ་འབྲེལ་བ་ཅི་ཡང་མེད་པ་ཆགས་འགྲོ། དེ་གཉིས་འབྲེལ་མེད་དུ་འགྱུར་གྱི་རེད་ད། རེད་བ། གལ་སྲིད་ང་དང་ཕུང་པོ་གཉིས་གཅིག་རེད་ལབ་ན་ཕུང་པོ་དུ་མ་ཡོད་པ་ནང་བཞིན་ང་དུ་མ་ཡོད་དགོས་འདུག་ཨ། ད་ནང་བཞིན་ང་དེ་ཕུང་པོའི་ནང་ནས་ལུས་རེད་ལབ་ན་ཨ་ནི་ལུས་དེ་མེ་ལ་བསྲེགས་འོང་དུས་ང་ཡང་མེ་ལ་བསྲེགས་དགོས་འདུག་ཨ། ལུས་དེ་ཉིང་མཚམས་སྦྱོར་རྒྱུ་མེད་པ་ནང་བཞིན་ང་དེ་ཉིང་མཚམས་སྦྱོར་རྒྱུ་མེད་པ། འོ་འདི་འདྲའི་ཅིག་ཆགས་འགྲོ་གི་འདུག་ད་འདི་འདྲ་བོ་གི་རིགས་པ་མང་པོ་ཡོད་རེད་དེ། ད་ངས་ད་ལྟ་རིགས་པ་རྐང་གཅིག་གཉིས་ཤིག་ཞུས་པ་ཡིན་མ་གཏོགས་ད་འདི་ནང་བཞིན་དཔེ་ཆ་ནང་ལོགས་ལ་སྒོམ་སྟངས་འདི་འདྲའི་མང་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། འོ་འདི་ཚོ་ད་ཁྱེད་རང་ཚོ་གཟིགས་གཟིགས་གནང་དང་། འོ་ད་འདུག་སེ་རེད་ཞུ་ཡ། ད་གཅིག་བྲལ་དེ་ཡིན་པ་དེ་གཅིག་དང་བྲལ་བ་ཡིན་པ་དེ་ངེས་ཚར་བའི་རྗེས་ལ་ཨ་ནི་དུ་བྲལ་དེ་ངེས་དགོས་རེད་ད། རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ན་ང་དང་ཕུང་པོ་གཉིས་དེ་འབྲེལ་བ་ཅི་ཡང་མེད་པ་ཡིན་དགོས། ད་འདི་ཡོང་ཤེས་ཡ་དགོས་ར་མེད་ར། ང་དང་ཕུང་པོ་གཉིས་དེ་འབྲེལ་བ་ཡོད་ཡོད་པ་རེད་བ། ད་ག་ནང་བཞིན་ང་དེ་ཕུང་པོ་ལས་ལོགས་ཀ་ཅིག་མཛུབ་གུ་བཙུགས་ནས་དཔེ་གསལ་པོ་ཞེ་པོ་ཅིག་སྟོན་རྒྱུ་ཡོད་པ་ཅིག་དགོས་ཀྱི་རེད་ད། འདི་ཁྱོན་ནས་རག་གི་མ་རེད་ད། འདི་རྩ་བ་ཉིད་ནས་རག་གི་མ་རེད་བ། བསམ་བློ་ག་ཚོད་བཏང་ནས། འོ་ད་གལ་སྲིད་ཐ་དད་ཡིན་པ་ཡིན་ན་ཨ་ནི་ང་དང་ཕུང་པོ་གཉིས་དེ་འབྲེལ་མེད་ཆགས་པ་ད། འབྲེལ་མེད་ཟེར་ཡ་དེ་རྩ་བ་ཉིད་ནས་འགྱུར་ཡ་ཁོ་རང་མི་འདུག་ཟེར་འདུག་ཟེར་སྒོམ་རྒྱབ་དཔྱད་པ་བྱེད། ད་སྨོན་ལམ་རྒྱབ་པའི་བཟོ་འདྲ་ཞིག་མ་རེད་ད། དཔྱད་པ་བྱས་ནས་ནང་དཔྱད་པ་བྱས་ནས་དེ་ཡིན་དགོས་ཀྱི་འདུག་ཨ། གལ་སྲིད་འབྲེལ་བ་ཁྱོན་ནས་མེད་ན། རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ན་ཁོ་གཉིས་འབྲེལ་མེད་རེད་ཟེར། འབྲེལ་མེད་རྩ་བ་ཉིད་ནས་ང་དང་ཕུང་པོ་གཉིས་དེ་འབྲེལ་བ་ཡོད་རེད་བ་དངོས་ཡོད་ནས། ད་ག་ནང་བཞིན་ངའི་ཕུང་པོ་ལས་ལོགས་སུ་ང་ཟེར་ཅིག་རྟ་དང་གླང་པོ་ལབ་པ་ནང་བཞིན་རེད་བ། ད་དཔེར་ན་འདི་གཉིས། འདི་ཨེར་པོཌ་རེད་བ། འདི་ཁ་པར་རེད་བ། ཁོ་གཉིས་ལོགས་ཀ་རེད་བ། འདི་ལོགས་ཀ་ལོགས་ཀ་སྟོན་རྒྱུ་འདུག་འོ་འདི་ནང་བཞིན་ཅིག་ད་ལོགས་ཀ་ལོགས་ཀ་སྟོན་རྒྱུ་ཡོད་པ་ཅིག་དགོས་ར། གལ་སྲིད་ཐ་དད་རེད་ལབ་ན། ད་ངའི་ཕུང་པོ་ལས་ལོགས་ཀ་ཅིག་ང་ཟེར་ཅིག་ཚུར་ལོགས་ཀ་སྟོན་ཡ་ཡོད་རེད་པས་ཟེར་ན། རྩ་བ་ཉིད་ནས་ཡོད་མ་རེད་ད། རྩ་བ་ཉིད་ནས་བཞག་ས་ཡོད་མ་རེད་ད། འོ་ད་འདི་ང་ཚོ་དཔྱད་པ་བྱས་ན་འོ་རང་བཞིན་གྱིས་གྲུབ་པའི་ཐ་དད་རེད་ལབ་ན། འདི་ང་དང་ཕུང་པོ་གཉིས་གཅིག་མ་རེད། ཐ་དད་རེད་ལབ་པ་ཡིན་ན། ཨ་ནི་ ཕུང་པོ་ལས་ལོགས་སུ་ང་ཟེར་ཅིག་ལོགས་ཀ་སྟོན་རེད་ཁོ། དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་ཡོད་པ་མ་ཟད་ང་དང་ཕུང་པོ་གཉིས་དེ་འབྲེལ་བ་ཁོ་རང་མེད་རེད་ཟེར་ཆགས་ཁོ། ད་འབྲེལ་མེད་དོན་གཞན་སོར་ཆགས་ཁོ། རང་བཞིན་གྱིས་གྲུབ་པའི་ཐ་དད་རེད་ལབ་ན་འབྲེལ་བ་མེད་པ་འབྲེལ་མེད་དོན་གཞན་སོར་ཆགས་ཁོ། དེ་རྩ་བ་ཉིད་ནས་ཡོང་ཤེས་ཡོད་མ་རེད། ང་དང་ཕུང་པོ་གཉིས་དེ་འབྲེལ་བ་དཔེ་ཞེ་པོ་ཅིག་ཡོད་བསྡད་པ་ཆགས་ཀྱི་ཡོད་རེད་བ། འོ་ད་དེ་འདྲའི་ཆགས་དེ་ད་དཔྱད་པ་བྱེད་འདུག་སྒོམ། ད་རང་བཞིན་གྱིས་གྲུབ་པའི་ཐ་དད་ཟེར་ཅིག་མི་འདུག་ཟེར་ནས་བསམ་དང་། ད་གལ་སྲིད་ཡོད་པ་ཡིན་ན། ཡོད་ཡོད་ཡིན་ན་དཔྱད་པ་བྱས་ན་ད་གཅིག་དང་ཐ་དད་ག་རེ་འདུག་དཔྱད་པ་བྱས་ན་ད་རག་དགོས་ར། གཅིག་དང་ཐ་དད་གང་ཡང་མ་ཡིན་པའི་ཕུང་གསུམ་པ་ཅིག་རེད་འདུག་ཡང་མིན་ན་གཅིག་རེད་འདུག་ཡང་ན་ཐ་དད་རེད་འདུག་ད་ག་བ་དཔྱད་པ་བྱས་ན་རག་དགོས་ར། ད་དེ་རག་ཡ་ཁོ་རང་མི་འདུག་བ། འོ་ད་དེ་ནང་བཞིན་དབུ་མ་རིན་ཆེན་ཕྲེང་བ་ནང་གསུངས་རེད། ག་རེ་གསུངས་རེད་ལབ་ན། སྐྱེས་བུ་ས་མེད་ཆུ་མ་ཡིན། མེ་མེད་རླུང་མེད་ནམ་མཁའ་མེད། རྣམ་ཤེས་མ་ཡིན་ཀུན་མེད་ལ། དེ་ལས་གཞན་ན་སྐྱེས་བུ་གང་། ད་གིན་ང་ཚོ་མིག་གིས་མཐོང་རྒྱུ་ཡོད་པ་དང་། ལག་པས་ཀྱིས་རེག་རྒྱུ་ཡོད་པ། མཛུབ་གུ་བཙུགས་ས་ཡོད་བསྡད་པའི་ཚོར་སྣང་འདྲ་བོ་སླེབས་བསྡད་ཀྱི་ང་ཟེར་ཏེ། དང་པོ་སྒྲ་འདི་ང་ཚོས་ངོས་ཟིན་ཚར། དེ་ནས་ང་འདི་ད་ངའི་གི་ཨ་ནི་ཕུ་ང་ཟེར་ཏེ་ང་ཚོ་ཚང་མ་ག་རེ་འབྱུང་བ་བཞི་ལ་བརྟེན་གྲུབ་ར། ད་ང་ཟེར་ཏེ་ཡོད་ན་ཨ་ནི་དཔྱད་པ་བྱས་ན་ད་རག་དགོས་ར། ག་རེ་ས་རེད་པས་ལབ་ཡ་དེ་ས་ཟེར། སྐྱེས་བུ་ས་མིན་ཟེར་དུས་ས་རེད་པས་ལབ་ན། ང་རང་ཚོའི་གི་ཨ་ནི་གཟུགས་པོ་འདི་འབྱུང་བ་བཞི་ལ་བརྟེན་ནས་གྲུབ་བཞག་རྒྱུ་ར། ང་ཚོ་ཚང་མ་འབྱུང་བ་བཞི་ལ་བརྟེན་ནས་གྲུབ་རྒྱུ་ཡིན་ཙང་ད་ས་ཡི་ཁམས་འདི་རེད་པས། ཆུའི་ཁམས་འདི་རེད་པས། དེ་མགོན་པོ་ཀླུ་སྒྲུབ་འདི་གསུངས་ར། རིན་ཆེན་ཕྲེང་བ་ལ། སྐྱེས་བུ་ས་མིན་ཆུ་མ་ཡིན་ཟེར། བྱས་ཙང་ད་ང་ཟེར་དེ་ཡོད་ན་གང་གི་རེད་པས། ས་ཡི་ཁམས་འདི་རེད་པས། ཆུ་ཡི་ཁམས་འདི་རེད་པས། མེ་ཡི་ཁམས་འདི་རེད་པས། རླུང་གི་ཁམས་འདི་རེད་པས། རེ་རེ་བྱས་ནས་དཔྱད་པ་བྱས་ནས་འགྲོ་ན་གོམ་པ་རྒྱབ་འགྲོ་ན་ད་ཡོད་ན་གཅིག་བཙལ་ག་འགྲོ་ན་རག་དགོས་ཀྱི་རེད་བ། ད་འདི་རག་ཡ་ཁོ་རང་ཡོད་མ་རེད། བྱས་ཙང་རླུང་གི་ཁམས་འདི་རེད་པས། ནམ་མཁའི་ཁམས་འདི་རེད་པས། ང་རང་ཚོའི་རྒྱུད་ལ་ཁམས་ལྔ་བརྩི་བ་ཡིན་ན། ནམ་རྒྱུན་འབྱུང་བ་བཞིའི་ཁམས་འདིའི་སྒང་ལ་ནམ་མཁའི་ཁམས་འདི་བརྩིས་ན་ཁམས་ལྔ། འོ། ད་རྣམ་ཤེས་མ་ཡིན། ད་ག་ནང་བཞིན་ང་རང་ཚོའི་རྒྱུད་ལ་རྣམ་པར་ཤེས་པ་འདི་རེད་པས། རོ། ཤེས་པ་འདི་རེད་པས། རྣམ་ཤེས་མ་ཡིན། ཀུན་མིན་ཟེར་དེ་ག་ལ་ཀུན་མ་ཡིན་པ་ལ་འདི་ཚོ་ཚང་མ་ཚོགས་པའི་ཚོགས་པ་འདི་རེད་པས། དེ་ཡོང་ཤེས་མ་རེད་བ། ཚོགས་པ། འདི་རེད་པས། ད་འདི་གའི་ཚང་མ་བརྟག་དཔྱད་བྱས་ནས། ད་ང་རང་ཚོ་ང་ཟེར་དེ་ཨ་ནི་བཙལ་ན་རག་རྒྱུ་མེད་པ་དེ། འོ་སྟོང་ལྷང་ལྷང་ཅེས་བཞག་དགོས་ཀྱི་ཡོད་རེད་ད། ད་ངས་འདི་དཔེ་ཅིག་བཞག་ཡོད། དཔེ་ག་རེ་བཞག་ཡོད་ལབ་ན། བ་ལང་ལྟ་བུ་ཞིག་བོར་ཚེ་ལབ་ར། དཔེར་ན་ང་ཚོ་ལ་གླང་གོག་ཅིག་མེད་པ་ཆགས་ཡིན་ན་སོ་སོ་ལ་བདག་པོ་བཟོ་ཡའི་བ་ཕྱུགས་དང་གླང་གོག་ཅིག་ཡོད་པ་ཡིན། དེ་མེད་བརླག་སོང་ཡིན་ན། འདི་བརླག་སོང་ན་བོར་བ་ཡིན་ན་བརླག་པ་ཡིན་ན་ལུང་པ་འདིའི་ནང་དུ་མི་འདུག་ལབ་ནས་ཚིག་ཙམ་གྱིས་བདེན་པར་སོང་ན་འགྲིག་མ་རེད་བ། ལུང་པ་འདིའི་ནང་ལོགས་ལ་ངའི་གི་བ་ཕྱུགས་འདི་དང་ངའི་གླང་གོག་འདི་མི་འདུག་ཟེར་ནས་ཚིག་ཙམ་ལ་ཨ་ནི་བདེན་པར་བཟུང་ན་ང་ཚོ་འདི་ག་ལབ་དགོས་རེད། མེད་པ་འདི་ཐག་གཅོད་བྱེད་ཐུབ་མ་རེད་ལ་བློ་ཡིད་ཚིམ་པ་ཅིག་ཡོང་མ་རེད། ད་ག་རེ་བྱེད་དགོས་རེད། ལུང་པ་འདི་གི་མདའ་དང་ཕུ་གང་ག་ལ་ཡ་བཙལ་ག་འགྲོ་ནི། ད་མ་རག་ན་ཨོ་ལེ་དྲ་ནས་མེད་པ་རེད་བ། ད་ཐག་ཆོད་འགྲོ་ར། ཁོ་ཐག་དེ་པ་ཆོད་འགྲོ་ར། དེ་ནང་བཞིན་ད་གིན་ང་རང་ཚོ་གི་དགྲ་བདག་འཛིན་ཟེར་ང་ཟེར་དེ་ཨ་ནི་རྐུ་མ་རྐུ་མ་ཟེར་ཁྱོད་རང་རྐུ་མ་རེད་ལབ་དུས་ཙམ་པ་ལ་རྐུ་མ་ལབ་མཁན་གྱི་མི་དེ་ལ་ཁོང་ཁྲོ་ཟ་ནས་ང་ལ་རྐུ་མ་ལབ་སོང་ཟེར་ང་ཟེར་ཅིག་དེ་བ་ཅིག་ལ་ཅིག་ལག་པས་ཀྱི་རེག་རྒྱུ་ཡོད་པ་མིག་གིས་མཐོང་རྒྱུ་ཡོད་པ་མཛུབ་གུ་བཙུགས་ས་ཡོད་བསྡད་པ་སོ་སོ་ང་ཟེར་ཚོར་སྣང་ཡོད་བསྡད་དེ་གལ་སྲིད་ཡོད་ན། ད་ལུས་དང་སེམས་དང་ག་རེ་རེད་དོ་བརྟག་དཔྱད་བྱས་ནས་དཔྱད་པ་བྱས་ནས་ད་རག་དགོས་ཡ་ཅིག་རེད་བ། ད་གིན་ང་ཚོས་ད་གིན་བཤད་པ་ནང་བཞིན་བ་ཕྱུགས་ཅིག་བརླག་པ་ཡིན་ན་ལུང་པ་འདི་ལ་མི་འདུག་ལབ་པ་ཕན་མ་རེད། ལུང་པ་འདི་གི་མདའ་དང་ཕུ་དང་གང་ག་ལོག་ལ་བཙལ་ནས་ད་མ་རག་ན་ད་མེད་པ་རེད། འོ་ནས་དྲངས་ནས་ཐག་ཆོད་ཚར་བ། འོ་དེ་ནང་བཞིན་ང་རང་ཚོ་གི་བདག་ཟེར་དེ་དང་པོ་ཡག་པོ་བློ་ལ་ཤར་བྱས་ཨ་ནི་དེ་དཔེ་བཙལ་ག་ཕྱིན་བྱས་བཙལ་ནས་པ། ལུས་དེ་དང་གཅིག་དང་ཐ་དད་ཕུང་གསུམ་པ་ཅིག་རེད་དོ། སེམས་དེ་དང་གཅིག་དང་ཐ་དད་ཕུང་གསུམ་པ་ག་རེ་འདུག་དཔྱད་པ་བྱས་ནས་ཨ་ནི་ད་མེད་ན་ད་མེད་པ་རང་རེད་བ། ད་བདག་ཟེར་མི་འདུག་ཟེར་ནས་སྟོང་སང་སང་འདུག་ཟེར་ནས་དྲན་དགོས་ཡ་དེ་གལ་ཆེན་པོ་རེད། ད་འོ་འདུག་ཟེར་སྟོང་པ་ཉིད་སྒོམ་དགོས་པ་རེད། ད་སྟོང་པ་ཉིད་སྒོམ་སྟངས་འདི་རེད། བྱས་ཙང་ང་ཞེས་པའི་བདེན་པར་གྲུབ་པའི་མིག་གིས་མཐོང་རྒྱུའམ་ལག་པས་ཀྱིས་འཛིན་རྒྱུ་ཡོད་པ་འདྲ་བ་འདི་ད་མ་རྙེད་པ། དེ་མ་བཙལ་ག་འགྲོ་བཙལ་བཙལ་བཙལ་མི་འདུག་ཟེར་ནས། ད་མི་འདུག་ལབ་ཡ་དེ་མ་རྙེད་པའི་སྟོང་ཆམ་གྱིས་སོང་བ་ན། ད་དེ་འདྲ་སྟོང་སང་སང་འགྲོ་འོང་དུས་ཙམ་པ་ལ། ཨ་ནི་ལམ་གཙོ་རྣམ་གསུམ་ལ་ཚིག་ཅིག་གསུངས་ཡོད་ར། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་འབྲས་བུ་གོ་བ་ཉིད། ད་ད་ལྟ་སྟོང་པ་འདི་ཡིད་ལ་ཤར་གྱི་ཡོད་རེད། སྟོང་པ་འདི་གཅིག་པོ་ཡིད་ལ་ཤར་བ་ཙམ་གྱིས་སྟོང་པ་ཉིད་ད་ལྟ་གོ་བ་ཆ་ཚང་རག་གི་ཡོད་མ་རེད། བྱས་ཙང་ང་ཟེར་ཡ་འདི་ཡང་ཅེས་མེད་པ་དེ་འདྲ་རེད་པས་ལབ་ན་མེད་པ་མ་རེད། ཡོད་ནི་ཡོད་རེད། རྟེན་ཅིང་འབྲེལ་བར་བྱུང་ཙམ་ཅིག་རེད་ཤག་ཟེར་ཅིག་མ་གཏོགས་བཙལ་ག་འགྲོ་ན་ང་ཟེར་ཡ་འདི་ད་གིན་ལུང་པའི་ཕུག་ནས་བརྡབས་པ་དེ་ལ་ཡ་བཙལ་ག་འགྲོ་ན་ རག་རྒྱུ་མེད་པ་ནང་བཞིན། བ་ལང་དེ་མི་འདུག་ཟེར་ནས་ཚིག་ཙམ་གྱིས་མ་ཡིན་པར་བཙལ་ནས་རག་རྒྱུ་མེད་པ་ནང་བཞིན། ད་ང་རང་ཚོ་གི་ང་ཚོས་ཟིན་བསྡད་ཀྱི་ང་ཟེར་དེ། ང་རང་ཚོའི་བློ་ལ་ཤར་བ་ནང་བཞིན་གྱི་རང་བཞིན་གྱིས་གྲུབ་པའི་ང་ཟེར་དེ། ཅིག་བཙལ་ག་འགྲོ་ན་རག་རྒྱུ་མི་འདུག་སྟོང་སང་སང་རེད་ཤག་ད་འདི་ཤེས་པ་མ་ཟད་སྤྱིར་བཏང་ནི་ང་མེད་པ་རེད་འདུག་ང་ཟེར་ཅིག་ཡོད་ནི་འདུག་རྟེན་ཅིང་འབྲེལ་བར་འབྱུང་ཙམ་གྱིས། འོ་དེ་རེད་ཤག་ཟེར། སྣང་བ་རྟེན་འབྲེལ་བསླུ་བ་མེད་པ་ཟེར་གོ་བ་དེ་ད། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་ད། རྟེན་ཅིང་འབྲེལ་བར་འབྱུང་ཙམ་གྱི་ང་ཅིག་འདུག་ཟེར་ཅོ་ར། དེ་དང་། རྟེན་ཅིང་འབྲེལ་བར་འབྱུང་ཙམ་གྱི་ང་དེ་ཕར་ཅིག་བཙལ་ག་འགྲོ་ན། ལུས་འདི་དང་སེམས་ཀྱི་གཅིག་ལུས་དང་སེམས། ལུས་སེམས་གཉིས་དང་གཅིག་དང་ཐ་དད། ཨ་ནི་དེ་གཉིས་གང་ཡིན་མ་གི་ཕུང་གསུམ་པ་ག་རེ་རེད་འདུག་བཙལ་ག་འགྲོ་ན་རག་རྒྱུ་མེད་པའི་སྟོང་པ། འོ་འདི་གཉིས་ད། ག་ཟེར་བ་རེད། སྟོང་སང་སང་ཟེར་དེ་སྟོང་པ་ཉིད་ཀྱི་བསམ་བློ་བཏང་དུས་གཅིག་དང་ཐ་དད་ལ་སོགས་པ་འདུག་བསམ་བཏང་སྟེ་སྟོང་སང་སང་ཞིག་འདི་འདྲའི་ཅིག་སྒང་ནས་ད་ང་ཟེར་དེ། གཏན་ནས་ཡོད་ས་མ་རེད་ཟེར་བའི་བསམ་བློ་དེ་སླེབས་སོང་ན་ཨ་ནི་ཆད་ལྟར་ལྷུང་འགྲོ་བ་རེད། ང་དེ་བཙལ་ན་རག་རྒྱུ་མི་འདུག་སྟེ་ཡིན་ནའི་མེད་པ་རེད་མི་འདུག་རྟེན་ཅིང་འབྲེལ་བར་འབྱུང་ཙམ་རེད་ཤག་ཟེར་གི་ཨ་ནི་ག་ལ་རྟེན་འབྲེལ་དང་སྟོང་པ་ཉིད་དེ་གོ་བ་དེ་མཉམ་དུ་འགྲོ་ཐུབ་པ་བྱེད་དགོས་རེད་ད། ཨིན་ཇིའི་ཚིག་ལ་ཞུ་ན་པེ་ར་ལལ་ལབ་ཡ་ཅིག་ར། འོ་དེ་གཉིས་མཉམ་དུ་འགྲོ་ཐུབ་པ་བྱེད་དགོས་རེད། ད་རྟེན་འབྲེལ་དང་སྟོང་པ་ཉིད་ཀྱི་གོ་བ་གཉིས་དེ་མཉམ་དུ་འགྲོ་མ་ཐུབ་པ་བྱས། སོ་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 ལ་ཁ་གྱེས་འགྲོ་གི་འདུག་ན། ད་ད་ལྟ་གཅིག་དང་ཐ་དད་ག་རེ་འདུག་དཔྱད་པ་བྱས་ནས་འགྲོ་དུས་ཙམ་པ་ལ། ད་རྟེན་འབྲེལ་ཟེར་ཡ་དེ་རྦད་བརླག་འགྲོ་གི་ཡོད་པའི་བཟོ་འདྲ་ཡོང་གི་འདུག་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ཀྱི་ཨ་ནི་གོ་དོན་འདི་ཨ་ནི་རྙེད་ཡོད་མ་རེད་ཅེས་གསུངས། ད་དོན་དག་འདིར་རྗེ་རིན་པོ་ཆེས་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་ཇི་སྲིད་སོ་སོར་སྣང་བ་ཁོ་གཉིས་རྟེན་འབྲེལ་དང་སྟོང་པ་ཉིད་གོ་བ་གཉིས་དེ་སོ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 ་ལ་ཕར་འགྲོ་གི་འདུག་ན། ད་དུང་ཡང་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་གསུངས་བཞག་རྒྱུ་གི་སྟོང་པ་ཉིད་ཀྱི་ཨ་ནི་དགོངས་པ་འདི་ཁྱེད་རང་གིས་ད་དུང་གི་རྟོགས་ཡོད་མ་རེད་ཅེས་གསུངས། ད་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར་དོན་དག་འདི་དེར་ད། ད་འོ་ན་ག་དུས་རྟོགས་པ་རེད་བས་ལབ་ན། ཨ་ནི་རྗེ་རིན་པོ་ཆེས་འདི་གསུངས་རོགས་ཚིག་འདི། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན། དེ་ཕྱིར་ལྟ་བའི་ཚེ་བ། གང་ལྟར་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཏེ། ངས་ནམ་རྒྱུན་བཤད་བསྡད་ཡོད། དཔེར་ན་ལག་པ་འདུག་སེ་བརྡབ་རོགས། ལག་པ་བརྡབ་དུས་སྒྲ་ཅིག་བྱུང་རོགས། བྱས་ཙང་སྒྲ་དེ་ཨ་ནི་ཅིག་ཡོད་ན་ལག་པ་གཡས་དེ་སྒང་ལ་ཁོ་རྟེན་ཅིང་འབྲེལ་བར་འབྱུང་བ་རེད་བ། ལག་པ་གཡས་དང་གཡོན་གཉིས་ལ་བརྟེན་ནས་སྒྲ་དེ་བྱུང་སོང་། རྟེན་ཅིང་འབྲེལ་བར་འབྱུང་། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཕྱིན་ཆད་ལ། བཙལ་ན་རག་ཡ་ཡོད་མ་རེད་ལབ་པ། ད་ཡོད་ན་ལག་པ་གཡས་འདི་སྒང་ལ་ཡོད་དགོས་རེད། གཡོན་འདི་སྒང་ལ་ཡོད་རེད། ཡང་མིན་འདི་གཉིས་བར་དུ་འདི་བ་ལ་སྒྲ་ཅིག་ཅིག་བཙལ་ག་འགྲོ་ན་རག་རྒྱུ་ཡོད་དགོས་རེད། རག་ཡ་ཁྱད་མི་འདུག་སྒྲ་ཟེར་ཡ་འདི་མ་ཅིག་བཙལ་ག་འགྲོ་ན་རག་ཡ་མི་འདུག་ད་ནང་བཞིན་དཔེར་ན་ཙག་སྒྲ་དང་ཙག་སྒྲ་རྒྱུག་པ་དང་འདི་གཉིས་འཕྲད་པ་ལ་བརྟེན་ནས་རྟེན་ཅིང་འབྲེལ་བར་འབྱུང་བ་ལ་བརྟེན་ནས་མེ་ཅིག་འབར་དགོས། ཡིན་ནའི་མེ་དེ་ཙག་སྒྲའི་རྒྱུག་པ་སྒང་དུ་ཤུབས་སྒང་དུ་འདི་བར་དུ་དེ་ག་བ་འདུག་ཟེར་ཅིག་བཙལ་ག་འགྲོ་ན་མེ་དེ་མཛུབ་གུ་བཙུགས་ས་འདྲ་བོ་ཅིག་རག་གི་རེད་པས། དེ་རག་གི་ཡོད་མ་རེད། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཕྱིན་ཆད་ལ་འདི་མཛུབ་གུ་བཙུགས་ས་ཟེར་རག་ཡ་ཁྱད་ཡོད་མ་རེད། ཡོད་མ་རེད། བྱས་ཙང་ག་དུས་ཡིན་ན་རྟེན་འབྲེལ་ཟེར་ཡ་དེ་བསམ་བློ་དེ་སླེབས་པ་ཙམ་གྱིས་སྒོམ་བརྒྱབ་པ་ཡིན་ན་འདྲ་འདུག་སྒོམ་མ་བརྒྱབ་པའི་གནས་སྐབས་ལ་ཡིན་ན་རྟེན་འབྲེལ་མི་བསླུ་མཐོང་བ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་མི་བསླུ་བ་ཟེར་མཐོང་འོང་དུས་ནི། རྟེན་འབྲེལ་ཟེར་ཡ་དེ་གོ་བ་ལེན་འོང་དུས་ནི། ཨ་ནི། སྟོང་པ་ཟེར་ཡ་དེ་ལམ་སང་ཤར་ཐུབ་ཡོད་པ། བདག་འཛིན་གྱི་ངེས་ཤེས་ཡུལ་གྱི་འཛིན་སྟངས་ཟེར་ཡ་དེ་ཀུན་འཇིག་པ་ཟེར་ཡ་དེ་མེད་པ་ཆགས་པ། ང་རང་ཚོ་བདག་ཏུ་གྲུབ་པ་ཟེར་ཡ་ཅིག་མི་འདུག་ཟེར་ཡ་ཅིག་རང་བཞིན་གྱིས་གྲུབ་པ་ཅིག་ག་རེ་ཡིན་ན་མཛུབ་གུ་བཙུགས་ས་ཅིག་རང་བཞིན་གྱིས་གྲུབ་པ་མཛུབ་གུ་བཙུགས་ས་འདྲ་བོ་ཅིག་ཡོད་བསྡད་པ་ཅིག་རྩ་བ་ཉིད་ནས་མི་འདུག་ཟེར་ཅིག་ང་རང་ཚོ་ཚུར་ཐུབ་ནས་ཤར་བསྡད་རྒྱུ་འདི་འདྲ་ཅིག་ཡོད་མ་རེད་ཟེར་ཡ་གི་ཨ་ནི་སྣང་བ་དེ་ཤར་གྱི་འདུག་ན། སྟོང་པའི་གི་སྣང་བ་དེ་ཤར་གྱི་འདུག་ན། ཨ་ནི་རྟེན་འབྲེལ་སྟོང་པའི་དོན་དང་སྟོང་པ་རྟེན་འབྲེལ་གྱི་དོན་དག་ལ་ཡང་ཏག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 ་འགྲོ་ཐུབ་ཀྱི་འདུག་ན། ཁོ་གཉིས་པེ་ར་ལལ་ལབ་ར་མཉམ་དུ་འགྲོ་ཐུབ་ཀྱི་འདུག་ན། ཨ་ནི་ལྟ་བའི་གི་དཔྱད་པ་དེ་རྫོགས་པ་རེད་གསུངས། ད་ལྟ་བའི་དཔྱད་པ་རྫོགས་ན་སྟོང་པ་ཉིད་ཀྱི་ལྟ་བ་ཟེར་དེ་ད་དཔྱད་པ་དེ་ཏག་ཏག་བྱས་ནས་ཚད་དང་ལྡན་པ་ཅིག་སླེབས་བསྡད་ཡོད་རེད་ཟེར། ད་དོན་དག་དེ་འདིར་ད་དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར། ད་དོན་དག་འདྲ་བོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་གང་ལྟར་སྒོམ་བརྒྱབ་པའི་སྒང་ལ། གཞི་ལ་སྡོད་དུས་རྟ་ལེགས་པར་སོན་ནས་བྱེས་ལ་འགྲོ་དུས་རྐང་ཐང་ལ་འགྲོ་ཟེར་ཡ་ཅིག་ར། སོ་སོ་ནང་ལ་བསྡད་དུས་གཞི་ལ་བསྡད་དུས་ཟེར་ནང་ལ་བསྡད་དུས་ཟེར་དགོས་ར། ནམ་རྒྱུན་གཞི་ཟེར་དེ་སོ་སོའི་ནང་བྱས། བྱེས་ཟེར་དེ་ཕྱི་ལོགས་ལ་གོ་བ་རེད། ད་ང་ཚོ་བོད་དེ་གཞི་ལ་བརྩི་གི་ཡོད་ཙང་ང་ཚོ་རྒྱ་གར་བསྡད་མཁན་དང་ཕྱི་རྒྱལ་བསྡད་མཁན་ཚོ་ལ་བྱེས་ལ་ཡོད་པའི་བོད་མི་ཟེར་དགོས་ར། གཞི་ལ་ཡོད་པའི་བོད་མི་དེ་བོད་ལ་བརྩི་གི་ཡོད་ར། དེ་ནང་བཞིན་གཞི་ཟེར་དེ་སོ་སོ་ནང་ལ་བརྩི། བྱེས་ཟེར་དེ་ཕྱི་ལ་བརྩི་གི་ཡོད་པ་ཡིན་ན། ད་གཞི་ལ་བསྡད་དུས་རྟ་དེ་ཡག་པོ་གསོས། ཨ་ནི་བྱེས་ལ་འགྲོ་དུས་ཙམ་པ་ཕྱི་ལོགས་ལ་འགྲོ་དུས་ཨ་ནི་རྐང་ཐང་ལ་འགྲོ་བ་ལས་བྱེད་རྒྱུ་ཡོད་མ་རེད་ཟེར། ད་ག་རེ་བྱེད་དགོས་ལབ་ན་སྒོམ་རྒྱག་དུས་ཙམ་པ་དཔྱད་པ་བྱས་ནས་ཨ་ནི་ ང་ཟེར་ཡ་དེ་ད་གིན་སྒྲ་ང་ཚོ་བདག་འཛིན་ཟེར་ཡ་དེ་ག་འདྲ་ཡིན་པའི་ང་ཟེར་ང་འཛིན་དེ་ཕར་ཡག་པོ་བྱས་ནས་བློ་ལ་ཟིན་ནས། ད་དཔྱད་པ་བྱས་ནས་འདི་མི་འདུག་ཟེར་ཡ་དེ་ཡག་པོ་བྱས་ནས་ར་འཕྲོད་དུས་ཙམ་པ། དཔྱད་སྒོམ་གྱི་ར་ཞིག་འཕྲོད་དུས་ཙམ་གཞི་ལ་ལྟ་ལེགས་པ་བཟོ་ཡོང་ན་ཞིག་རེད་ད། གཞི་དེ་ལ་ལྟ་ལེགས་པ་བཟོ། དཔྱད་པ་བྱས་ནས་ང་མི་འདུག་ཟེར་ཡ་དེ། ད་ང་མི་འདུག་ཟེར་ཡ་དེ་གསལ་པོ་ར་འཕྲོད་ནས། ང་དེ་སྟོང་ཙམ་རེད་ཤག་རྟེན་ཅིང་འབྲེལ་བར་འབྱུང་ཙམ་རེད་ཤག་སྟོང་ཙམ་རེད། བཙལ་ན་རག་རྒྱུ་མི་འདུག་ཟེར་ཡ་དེ་ཤེས་ནས། ད་ད་ག་རང་ང་ལ་འཇོག་སྒོམ་བྱས་ནས། མཚམས་ད་ག་རང་བཞག་རྒྱུ་ཡོད་མ་རེད། ད་བྱེས་ལ་འགྲོ་དུས་ཟེར་ཡ་དེ་བྱེས་ག་པར་འགྲོ་བ་རེད། ད་དཔྱད་པ་བྱས་ནས་ཤེས་བཞག་རྒྱུ་གི་ཨ་ནི་སྟོང་པ་ཉིད་སྟོང་པ་ཟེར་ཡ་དེ་ད་ག་རང་སྒང་ལ་སྒོམ་བརྒྱབ་ནས་འཇོག་སྒོམ་དེ་འགྲོ་དགོས་རེད། དཔྱད་སྒོམ་དེ་ཕར་འཇོག་སྒོམ་གྱི་སྒང་ལ་ཕར་ཁྱེར་ནས་འགྲོ་དགོས་རེད་མ་གཏོགས། ཁ་ཤས་དཔྱད་སྒོམ་དེ་བྱས། ཨོ་ཨ་ནི་འཇོག་སྒོམ་བྱེད་དུས་ཙམ་པ་ལ། ཨ་ནི་འཇོག་སྒོམ་དེ་གཞན་དག་དེ་འདྲ་བྱེད་བསྡད་མཁན་དེ་འདྲ་ཡོད་རེད། ད་ཡང་ལྷ་སྐུ་འདྲ་བོ་དེ་འདྲ་སྒོམ་དེ་འདྲ་བྱེད་བསྡད་མཁན་དེ་འདྲ། སྤྱིར་བཏང་ནས་ཡང་དཔྱད་སྒོམ་དང་འཇོག་སྒོམ་ལོགས་ཀ་བྱེད་ན་ཡང་འགྲིག་གི་ཡོད་རེད། ཡིན་ནའི་སྟོང་པ་ཉིད་ཁོ་རང་ལ་བསམ་བློ་བཏང་ནས་དཔྱད་འཇོག་གཉིས་ཀ་སྒོམ་མཁན་ཕྱིན་པ་ཡིན་ན། སྔོན་ལ་དཔྱད་པ་དེ་བྱེད། སྟོང་པ་ཉིད་དེ་དཔྱད་སྒོམ་རེད་བ། དང་པོ་གོམ་པ་དང་པོ་དེ་དཔྱད་སྒོམ་བྱེད། ཨ་ནི་གཞི་ནས་འཇོག་སྒོམ་སྒང་ལ་སྟོང་སང་སང་ད་ག་རང་སྒང་ལ་ད་སྟོང་ལྷང་ལྷང་བྱས་ནས། ད་དངོས་གནས་ང་ཟེར་ཡ་དེ་བཙལ་ན་རག་རྒྱུ་མི་འདུག་སྟོང་ལྷང་ལྷང་བྱས་དེ་སྒང་ལ་ཕར། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་སེམས་རྩེ་གཅིག་ཏུ་བསྡད་ནས་ཨ་ནི་རྒྱུན་བསྐྱངས་སོང་ན། ད་དེ་འདྲའི་རྒྱུན་བསྐྱངས་པ་འདི་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ད་འདི་རེད་རྒྱུ། མཉམ་བཞག་ནམ་མཁའ་ལྟ་བུ་སྐྱོང་བ་ཟེར་དོན་དག་འདི་རེད་ད། མཉམ་བཞག་ནམ་མཁའ་ལྟ་བུ་སྐྱོང་ཚུལ་ཟེར་ད་འདི་རེད་ད། བྱས་ཙང་ནམ་མཁའ་ཟེར་དེ་བར་སྣང་རྐྱང་སེ་བའི་སྒང་ལ་ཡ་དགག་བྱ་ཐོགས་རེག་དང་བྲལ་བ། ནམ་མཁའ་ཟེར་དེ་ཕར་ཐོགས་རེག་དང་བྲལ་བསྡད་པ། ཐོགས་རེག་མེད་བསྡད་པ། སྟོང་སང་སང་ཅིག་ང་རང་ཚོའི་བསམ་བློ་སླེབས་ཡོད་ར། དེའི་ནང་བཞིན་བྱས་ནས་ང་རང་ཚོའི་རྒྱུད་ལ་ང་ཟེར་དེ་རང་བཞིན་གྱིས་གྲུབ་པའི་ང་། བདེན་པར་གྲུབ་པའི་ང་ཟེར་དེ་བཙལ་ན་མེད་པ་ད་ག་རང་སྟོང་སང་སང་འདིའི་སྒང་ལ་ད་རྟེན་ཅིང་འབྲེལ་བར་འབྱུང་ཙམ་ཅིག་རེད་ཤག་མ་གཏོགས་ང་ཟེར་དེ་མི་འདུག་ཟེར་སྟོང་སང་སང་ཅིག་ད་དཔེ་སེམས་ནང་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་རེད་བ། འོ་ད་དེ་འདྲའི་གི་སྟོང་པ་ཟེར་དེ་སོ་སོས་ཡག་པོ་བྱས་ནས་ཟིན་བྱས། སེམས་ཀྱིས་ཟིན་བྱས། དེའི་སྒང་ལ་སེམས་དེ་བཞག་བྱས། ཨ་ནི་མ་བཏང་བ་བྱས། ཨ་ནི་འདུག་བྱས་བསྡད་སོང་ན་ད་སྟོང་པ་ཉིད་ཀྱི་སྒང་ལ་འཇོག་སྒོམ་བྱེད་དགོས་པ་རེད་ད། དཔྱད་སྒོམ་མ་ཡིན་པ་འཇོག་སྒོམ་སྒང་ལ་སྐྱོང་དུས་ཙམ་པ་ལ་མཉམ་བཞག་ནམ་མཁའ་ལྟ་བུ་སྐྱོང་ཚུལ་ཟེར་ཡ་དེ་དོན་དག་དེ་དེ་འདྲ་འདྲ་པོ་ཞིག་རེད་ད། ནམ་རྒྱུན་དཔེ་ཆ་ནང་གསུངས་བསྡད་ཡ་དེ། འོ་ད་མཉམ་བཞག་ནམ་མཁའ་ལྟ་བུ་སྐྱོང་ཚུལ་ཟེར་ཡ་དེ། འོ་ད་དེ་འདྲ་འདྲ་པོ་ཅིག་རེད་ཞུ་ཡ་ཡིན། ད་དེ་འདྲ་འདྲ་པོ་ཅིག་རེད། ད་དེ་རིང་བསྡད་བཞག་མིན་འགྲོ། ཡང་མང་དྲགས་ཤིག་ཡང་མགོ་ཚོས་ཡ་ལ་དཀའ་ལས་ཁག་པོ་འདྲ་པོ་ཆགས་མོ། དེ་རིང་ང་ཚོ་མཚམས་འདྲ་པོ་ཅིག་བསྡད་བཞག་ཨ་ནི་སང་ཉིན་རྗེས་ཐོབ་སྒྱུ་མ་ལྟ་བུ་སྐྱོང་ཚུལ་ཟེར་འགྲེལ་བཤད་བརྒྱབ། འདིའི་རྗེས་ལ་ཨ་ནི་ཆོས་ཀྱི་བདག་མེད་སྒོམ་སྟངས། ད་གང་ཟག་གི་བདག་མེད་སྒོམ་སྟངས་དེ་ཤེས་ཚར་ན་ཨ་ནི་ཆོས་ཀྱི་བདག་མེད་སྒོམ་སྟངས་དེ་ལས་སླ་པོ་སླ་པོར་གོམ་པ་འགྲོ་སྟངས་གཅིག་པ་གཅིག་རྐྱང་ད། གོམ་པ་རྒྱབ་སྟངས་འདྲ་པོ་བྱོས་ར། འོ་ད་གོམ་པ་རྒྱབ་སྟངས་བང་སྒྲིག་སྒོམ་སྟངས་འདི་གའི་ད་ངས་ཅིག་ག་ལབ་རེད། གོ་བདེ་པོ་འདྲ་པོ་ཅིག་ཞུས་པའི་ཁུལ་ཡིན། འོ་ད་འདི་འདྲ་འདྲ་པོ་ཅིག་ཡིན་ཞུ་ཡ་ཡིན། འོ་ད་འདི་བྱས་ད་ད་ལྟ།